བསོད་ནམས་མི་སེམས་ཀྱི་ལས་ད་འཚོ་བ་དེ་ཞུ་མཁན་དེ་བྱུང་། ཞེས་དེ་ཡི་ལས་དེ་ཚེ་ནས་མིན་ན་བདག་གིས་ཁས་བླངས་པའི་འཇིག་རྟེན་ཞབས་པའི་དབང་བློ་བཟང་ཡིན་ཏན་ཏན་ལས་ཚེ་བཟང་བའི་སེམས་པ་མི་དེ་དཔལ་བཟང་པོ་མཆོག་ནས་སྐུ་བ་མཐོང་གྲོལ་རིན་པོ་ཆེ་དང་སྐུ་ལྕགས་མོ་འདི་རིང་ནས་མཐོང་ནས་མི་རིང་གི་ཆིབས་བསྒྱུར་བསྐྱངས་པས། ཨ་ནི་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་བཅའ་ཁྲིམས་ཀྱི་མངའ་བདག་ཨ་ནི་མཁན་པོ་རྣམ་པ་གཉིས། ད་ག་ནང་བཞིན་གྱི་ཨ་ནི་དགེ་ལུགས་རྒྱུགས་ལེན་ཞུས་པའི་མཁས་དབང་ཨ་ནི་དགེ་འདུན་མང་ཆེ་བ་ལ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་དེ་རིང་ངའི་འདི་གསུང་ཆོས་འདི་ཅི་ལྟར་བྱས་ན་རྩ་ཤེ་ཡི་སྤྱི་བཤད་དང་ཨ་ནི་མཐའ་ཤེ་ཡི་སྐོར་ལ་ཡིན་ར། ད་ཡིན་ན། ད་མངོན་བརྗོད་མ་བརྗོད་པ་ཡང་འདི་བརྗོད་མེད་ཟེར་ཡ་དེ་ད་ལྟ་ངས་འདི་གསུང་ཆོས་ནང་ལ་ཧ་ཅང་གི་བརྗོད་བྱ་ཟབ་མོ་དེ་འདྲས་དང་ཨ་ནི་སྡེབ་སྦྱོར་དེ་འདྲས་ཡག་པོ་དེ་འདྲས་གང་མེད་ར། ཨ་ནི་དེ་འདྲས་ཡིན་ན་ཨ་ནི་སྤྱིར་བཏང་ཆ་ནས་ངས་འདི་གསུང་ཆོས་བྱས་ཏེ་ཐེངས་དང་པོ་དེ་བྱས་ཡོད། དེ་ནས་ཡིན་ན་འདི་ནང་ལོགས་ལ་དམིགས་བསལ་གྱི་བརྗོད་བྱ་ཟབ་པོ་དང་དེ་འདྲས་གང་མེད། ཨ་ནི་ཡིན་ན་དེ་དུས་མ་ལ་སུ་དེ་མཁྱེན་ཡོད་ཀྱི་ད་རེ་བ་དེ་འདྲས་གང་མེད། ཡིན་ན་ད་ང་རང་ད་ཡིད་ལ་མི་ཁོ། ག་ས་སྐལ་བ་བཟང་ན་ཅིག་གི་རེད། གསུང་ཆོས་ཞུ་ཡ་གལ་སྲིད་འདི་ནང་ནས་ད་ནོར་བ་དང་དེ་འདྲའི་གང་བྱུང་བ་ཡིན་ན་ཡང་གལ་སྲིད་བཟོད་པའི་རང་བཞིན་ཡིན་ན་བཟོད་པ་ཞུ་རོགས་བྱེད་ཟེར་ནས་ཐོག་མར་དེ་ཞུ་ཡ་ཡིན། ད་དེ་ནས་ངས་ད་ལྟ་རྩ་ཤེ་གི་དང་པོ་ད་དེ་ནས་དོན་ཚན་ཁ་ཤས་ཤིག་ཡོད་རེད་བ། ད་ཡིན་ནའང་དོན་ཚན་ཁ་ཤས་ཀྱི་ནང་ལ་སྐར་མ་15་མ་གཏོགས་མེད་ཡ་ཡིན་ཙང་འདི་ནང་ལོགས་ནས་ངས་རྡོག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 ་མ་གཏོགས་ཆ་ཚང་བ་ཞིག་ཕར་ཞུ་ཁག་པོ་རེད་དྲན། ད་དེ་ཡིན་ཙང་དང་པོ་འདི་ལ་ངས་ག་རེ་འདི་ནང་ལོགས་ལ་གསུང་ཆོས་ནང་ལ་ང་རང་གིས་ག་རེ་དོགས་པ་བྱས་བཞག་ཡོད་ཟེར་ན། ཨ་ནི་ད་ལྟ་འདི་ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་གཏན་ལ་དབབ་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ལུང་བསྟན་མང་པོ་ཡོད་པའི་ནང་ནས་ཨ་ནི་ལང་གཤེགས་ཀྱི་མདོ་ཡི་ནང་དོན་ལ། ཨ་ནི། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་དེ། རབ་ཏུ་དཀའ་བའི་ས་བགྲོད་དེ། བདེ་བ་ཅན་དུ་སྟོན་ཏོ་ཞེས་པ་སོགས་ལ་ངས་མདོ་དོན་འདི་ལ་ངས་ཏིག་དཔྱད་པ་ཅུང་ཟད་བྱེད་ཁུལ་བྱས་ཡོད། ད་འདི་ཡང་ག་རེ་གསུང་དགོས་རེད་ཟེར་འོང་དུས་ད་དེ། བླ་མེད་ཐེག་ཆེན་རབ་བཤད་དེ། རབ་ཏུ་དཀའ་བའི་ས་བགྲོད་དེ། བདེ་བ་ཅན་དུ་སྟོན་ཏོ་གསུངས་སྐབས་སུ། ག་རེ་ཡོད་ཟེར་དུས་བླ་མེད་ཀྱི་ཐེག་ཆེན་ཟེར་ཡ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད། གལ་སྲིད་འདི་དབུ་མ་ལ་ངོས་འཛིན་བྱས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། ཨ་ནི་ཐོག་མར་ཨ་ནི་དབུ་མ་པའི་ཤིང་རྟ་སྲོལ་ཆ་ནས་ཨ་ནི་ས་དང་པོ་ཐོབ་པ་དེ་ཆགས་འགྲོ་གི་འདུག་དེ་ཡིན་ན་ཨ་ནི་ཤིང་རྟ་སྲོལ་འབྱེད་དེ་ལ་ཨ་ནི་འཕགས་པ་ཡིན་པའི་གི་ཁྱབ་མ་ཁྱབ་དེ་ཨ་ནི་དཔྱད་གཞི་ཞིག་འདུག་ཨ་ནི་འོ་དེ་དཔྱད་གཞི་ཞིག་དང་ཨ་ནི་འདི་ཞིག་བཀོད་བཞག་ཡོད། ད་ཡིན་ན་ཡང་ད་དེ་ང་ལ་རྗེས་ལ་ངས་འདི་ཚོགས་ཆུང་ནང་ལ་མཇལ་གི་ར་མ་སོང་། རྗེས་ལ་ངས་ད་འདི་འདོད་ལྡན་ཁ་ཤས་ཀྱི་དཔེ་ཆ་ཁ་ཤས་ནང་ལ་ཀློག་ཡིན་ནས་བླ་མེད་ཐེག་ཆེན་རབ་བཤད་དེ། རབ་ཏུ་དཀའ་བའི་ས་བགྲོད་དེ། བདེ་བ་ཅན་དུ་སྟོན་ཏོ་ཟེར་ཡ་དེ། རབ་ཏུ་དཀའ་བའི་ས་བགྲོད་ཟེར་ཡ་དེ་སྔགས་ལུགས་ལ་བཞག་པ་རེད། སྔགས་ལུགས་ལ་ཨ་ནི་དབུ་མ་པའི་ཤིང་རྟ་སྲོལ་ཕྱེ་ནས་ཨ་ནི་རབ་ཏུ་དཀའ་བའི་ས་བགྲོད་པ་རེད་གསུངས་འདུག་དེ་ཡིན་ཙང་སྔགས་ལུགས་ལ་ས་དང་པོ་ཐོབ་ཟེར་ཡ་དེ་ཕལ་ཆེར་མདོ་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་ས་བཅུ་པ་བ་དེ་འདྲ་ཞིག་ཆགས་ཀྱི་རེད་ཟེར་ནས། ད་དེ་ངས་ཁྱེད་རང་གསུང་ཆོས་ནང་ལ་བྲིས་རྒྱུ་གལ་བྱུང་མ་སོང་། ཡིན་ན་ད་ཁྱེད་རང་ལ་དཔེ་ཆ་ཁ་ཤས་ནང་དེ་འདྲ་ཞིག་མཐོང་སོང་། འོ་དེ་ཡིན་ཟེར་ནས་ཞུས་པ་ཡིན། འོ་དེ་ངས་དང་པོ་དེ་ལ་དཔྱད་པ་བྱས་ཡིན། ཤིང་རྟ་སྲོལ་འབྱེད་ཡིན་ན་ཨ་ནི་འཕགས་པ་ཡིན་དགོས་དང་མི་དགོས་ཟེར་ཡ་གི་དཔྱད་པ་ཞིག་བྱས་བཞག་ཡོད། སྤྱིར་བཏང་ཤིང་རྟ་སྲོལ་འབྱེད་དེ་ལ་འཕགས་པ་ཡིན་དགོས་དང་མི་དགོས་ཟེར་ཡ་དེ། ཡིག་ཆ་སོ་སོ་ཡི་འདོད་ཚུལ་མི་འདྲ་བ་དེ་འདྲ་ཡོད་ས་རེད། ད་ཡིན་ན་ངས་འོ་དེ་དཔྱད་པ་ཞིག་བྱས་ཡོད། ད་གཉིས་པ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་སྤྱིར་བཏང་གི་རྩ་བ་ཤེས་རབ་ཀྱི་སྤྱི་བཤད་བཤད་ཡོང་དུས། ག་རེ་ཟེར་ན་བོད་དུ་དབུ་མའི་གི་འཆད་ཉན་དར་ཚུལ་དང་ཨ་ནི་རྒྱ་གར་དུ་དབུ་མའི་འཆད་ཉན་དར་ཚུལ་སྐོར་ལ་དེ་འདྲ་ཞིག་བྲིས་དགོས་ཡ་རེད་ཟེར་གྱི་འདུག་ཡིན་ན་འདི་སྔོན་མ་གི་རྩོམ་ཤོག་གི་བགྲོ་གླེང་ཞིག་ནང་ལོགས་ལ་འདིའི་སྐོར་ལ་ཆ་ཚང་ཞིག་ཧང་སང་ཡི་ལྟེ་བ་ཞིག་བྲིས་ཚར་བཞག་ནི་ངས་དེ་དམིགས་བསལ་གྱི་བསྐྱར་ཟློས་བྱས་ནས་བཀོད་པ་གས་མཐོང་མ་སོང་། ད་དེ་ནས་ཡིན་ན་ད་སྔོན་མ་བརྗོད་ཡ་དེ་ན་གས་བརྗོད་ཡ་གས་ཡོད་མ་རེད། ད་དེ་ནས་ངས་གཉིས་པ་དེ་ལ་ག་རེ་ལ་དཔྱད་པ་བྱེད་ག་རེ་ཟེར་ན་རིགས་ཚོགས་ཀྱི་གྲངས་དང་ཐ་སྙད་འདི་ལ་དཔྱད་པ་བྱེད་བྱ་དེ་ཡིན་ཙང་ད་ག་རེ་ཟེར་འོང་དུས་ང་ཚོ་རིགས་ཚོགས་ཟེར་ཡ་གི་ཐོག་མ་ནས་ཀྱི་ཐ་སྙད་བྱུང་ས་དེ་ག་བ་ནས་བྱུང་ཡོད་རེད། འདི་ཡི་ནང་ནས་ཡང་ནི་རིགས་ཚོགས་དྲུག་ཟེར་ཡ་གི་ཐ་སྙད་ཐོག་མར་བྱུང་ས་དེ་ག་བ་ནས་བྱུང་ཡོད་རེད་ཟེར་ནས་ངས་རྩོམ་ཤོག་གཉིས་པ་དེ་དེ་འདྲ་བྱུང་ཡོད་ཟེར་ག་ས་བརྗོད་གཞི་གཉིས་པ་དེ་དེ་འདྲ་བྱུང་ཆགས་ཏེ། འདི་ཡི་ནང་ད་རིགས་ཚོགས་ཟེར་ཡ་གི་ཡང་ནི་ཐོག་མར་གྱི་ཐ་སྙད་བྱུང་ས་དེ་ལ། ད་ལྟ་ང་ཚོ་གི་བཤད་སྟངས་ཁ་ཤས་ཀྱི་ནང་ལ་བྱས་པ་ཡིན་ན་ཨ་ནི། རྒྱ་གཞུང་གི་ནང་ལོགས་ལ་ཨ་ནི་རིགས་ཚོགས་ཟེར་ཡ་གི་ཐ་སྙད་དམིགས་བསལ་གྱི་མེད་ཡིན་ས་རེད། ད་ལྟ་རྒྱ་གར་མཁས་པའི་གཞུང་ནང་ལོགས་ལ་ད་དེ་རིགས་ཚོགས་ཟེར་ཡ་གི་ཐ་སྙད་ཐོག་མར་གཏན་འབེབས་བྱེད་ཡ་དེ་ཨ་ནི་བོད་ནས་ཅིག་གཞུང་གི་མཁས་པ་དེ་ཚོའི་གི་ནང་ལོགས་ལ་རིགས་ཚོགས་ཟེར་ཡ་གི་ཐ་སྙད་དེ་གཏན་འབེབས་བྱས་ཡོད་ས་རེད། དེ་ཡང་ཨ་ནི་བོད་དུ་ཐོག་མར་ཨ་ནི་གཏན་འབེབས་བྱེད་མཁན་དེ་ཨ་ནི་སློབ་དཔོན་བྱམས་པ་གྲགས་པས་ཟེར་ཡ་གི་ཨ་ནི་མཁས་པ་ཞིག་རྡོ་རྗེ་ཐེག་པའི་རྩ་བའི་ལྟུང་རྒྱ་ཆེར་བཤད་པ་ཟེར་ཡ་གི་འོ་དེའི་ནང་ལོགས་ལ་ཨ་ནི་དབུ་མ་རིགས་ཚོགས་ལས་རྒྱ་ཆེར་བཤད་པ་གཏན་ལ་ཕབ་པ་ཟེར་ཡ་གི་རིགས་ཚོགས་ཀྱི་ཐོག་མར་ཐ་སྙད་བྱེད་ས་དེ་འོ། ཚན་རིག་འདི་ནང་ལོགས་བེད་སྤྱོད་བྱས་ཤག་ འདིའི་ནང་ལོགས་ལ་ཡིན་ན་རིགས་ཚོགས་ཀྱི་ཐ་སྙད་དེ་བེད་སྤྱོད་བྱས་འདུག་དེ་ཡིན་ན་ཡང་རིགས་ཚོགས་དྲུག་གི་ཐ་སྙད་དེ་གས་བེད་སྤྱོད་བྱས་མི་འདུག་དེ་ཡིན་ཙང་རིགས་ཚོགས་དྲུག་གི་ཐ་སྙད་དེ་ཟེར་ཡ་དེ་ཡང་དེ་ཁོ་དཔྱད་གཞི་ཞིག་རེད། ད་ག་རེ་ཟེར་འོང་དུས་མཁས་པ་ཁ་ཤས་ཀྱིས་སྔ་རབས་པ་ཁ་ཤས་ཀྱིས་ལ་རིགས་ཚོགས་དེ་ལ་དྲུག་གི་གྲངས་ངེས་པ་གི་ཡོད་མ་རེད། རིགས་ཚོགས་ཟེར་ཡ་དེ་ག་རེ་ཟེར་ན་རིགས་ཚོགས་ཟེར་ཡ་དེ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པ་སྒོ་ནས་བསྟན་པའི་གི་གཞུང་འདི་ལ་བཞག་གི་རེད། དེ་ཡིན་ཙང་རིགས་ཚོགས་ཟེར་ཡ་དེ་ལ་གྲངས་ངེས་གི་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་བསྟན་པའི་གཞུང་ཆ་ཚང་རིགས་ཚོགས་ལ་བཞག་ཆོག་གི་རེད། དེ་ཡིན་ཙང་རིགས་ཚོགས་དྲུག་གི་གྲངས་ངེས་ཡིན་མ་རེད་ཟེར་ལ་ནི་དེ་འདྲའི་གི་གསུང་ཚུལ་ཅིག་འདུག་ད་ཡིན་ན་ཡང་རིགས་ཚོགས་དྲུག་གི་ཐ་སྙད་ཐོག་མར་བྱུང་ས་ཡི་གཞུང་དེ་ག་རེ་ཟེར་ན། ད་དེ་ལ་བཞེད་སྲོལ་མི་འདྲ་བ་གཉིས་ཡོང་གི་འདུག་ག་རེ་གསུངས་ཏེ་ད་ལྟ་འདི་ང་རང་ཚོ་ག་རེ་ཟེར་ན། བསྟན་རིམ་ཆེན་མོ་ཡི་ནང་ལོགས་ལ་ཨ་ནི་རིགས་ཚོགས་དྲུག་གི་ཐ་སྙད་བྱས་བཞག་ཡོད་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་བཀའ་ཐང་སྡེ་ལྔ་གི་སློབ་དཔོན་པདྨ་ཡིས་མཛད་པར་གྲགས་པའི། ད་འདི་བཀའ་ཐང་སྡེ་ལྔ་ཟེར་ཡ་དེ་སློབ་དཔོན་པདྨ་ཡིས་མཛད་པར་གྲགས་ཡོད་དེ་ཡིན་ན་ནི་སློབ་དཔོན་པདྨ་ཡིས་མཛད་རེད་མཛད་མ་རེད་ཟེར་ཡ་དེ་ལ་དཔྱད་གཞི་ཡོད། གལ་སྲིད་འདི་སློབ་དཔོན་པདྨ་ཡིས་མཛད་པ་ཡིན་ན་རིགས་ཚོགས་དྲུག་གི་ཐ་སྙད་ཐོག་མར་གཏན་འབེབས་བྱེད་མཁན་དེ་སློབ་དཔོན་པདྨ་ཡིས་མཛད་པའི་བཀའ་ཐང་སྡེ་ལྔ་ཡིན་ས་རེད། འོ་འདི་ངས་ད་ལྟ་འདི་རྩོམ་ཤོག་འདི་ནང་ལོགས་ལ་ལུང་འདི་ཚོ་བཀོད་དེ་འོ་འདི་བཀོད་བཞག་ཡོད། འདི་ཨ་ནི་ང་ག་རེ་ཞུ་འདོད་བྱུང་ཟེར་ན་རིགས་ཚོགས་དང་ཨ་ནི་རིགས་ཚོགས་དྲུག་གི་ཨ་ནི་ཐ་སྙད་ཐོག་མར་གཏན་འབེབས་བྱེད་ས་དང་ཨ་ནི་བོད་སྔ་རབས་པ་དེ་ལ་ཨ་ནི་རིགས་ཚོགས་དྲུག་གི་མི་འདུག་རིགས་ཚོགས་དྲུག་གྲངས་ངེས་ཡོད་མ་རེད། རིགས་ཚོགས་དྲུག་ལས་རིགས་ཚོགས་ཟེར་ཡ་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་བསྟན་པའི་གཞུང་ཆ་ཚང་རིགས་ཚོགས་ལ་བཞག་བཞུགས་རེད་ཟེར་ཡ་གི་འདོད་ཚུལ་མི་འདྲ་བ་དེ་འདྲ་ཞིག་གསུངས་འདུག་འོ་དེ་ཞུ་འདོད་ཅིག་བྱུང་། ད་དེ་ནས་ད་རིགས་ཚོགས་དེ་ལ་ལྔ་འདོད་མཁན་ཞིག་ད་ལྔ་འདོད་མཁན་དེ་ལ་ང་ཚོ་ག་རེ་ཟེར་ན། མཁན་རིན་པོ་ཆེ་རྒྱུད་སྡེ་སྤྱི་ཡི་རྣམ་བཤད་ལ་བདག་གི་བླ་མ་ཨ་ནི་རྗེ་སྟོན་རེད་མདའ་བ་དེ་ཨ་ནི་རིགས་ཚོགས་ལྔ་འདོད་པ་གསུངས་འདུག་རེད་བ། འོ་དེ་གཅིག་དང་ཨ་ནི་ད་ག་ནང་བཞིན་གྱི་ཀུན་མཁྱེན་གོ་རམས་པ་དེ་ཚོ་ཡིན་ན་ཡང་ཨ་ནི་ས་སྐྱ་ཡི་མཁས་པ་ཀུན་མཁྱེན་གོ་རམས་པ་དེ་ཚོ་ཡིན་ན་ཡང་ཨ་ནི་རིགས་ཚོགས་ལྔ་འདོད་པ་དང་ཨ་ནི་ཀུན་མཁྱེན་མི་ཕམ་པ་དེ་ཚོ་ཡིན་ན་ཡང་ཨ་ནི་རིགས་ཚོགས་ལྔ་འདོད་པ་དེ་གསུངས་འདུག་རེད་བ། ཨ་ད་དེ་ཚོ་གཅིག་བྱས་རིགས་ཚོགས་ལྔ་འདོད་མཁན་དེ་གཅིག་བྱས། དེ་ནས་རིགས་ཚོགས་དྲུག་འདོད་མཁན་དེ་ལ། ད་ག་རེ་འདུག་ཟེར་ཡོང་དུས་ཡང་རིགས་ཚོགས་དྲུག་འདོད་མཁན་དེ་ལ་ཡང་དྲུག་གྲངས་འདྲེན་མི་འདྲ་བ་མང་པོ་ཞིག་སླེབས་བསྡད་ཀྱི་འདུག་གསུང་སྟངས་གཅིག་ལ་ཐ་སྙད་གྲུབ་པ་ཁོ་རང་ཡང་རིགས་ཚོགས་ནང་ལ་བགྲང་དགོས་ངེས། ཁ་ཤས་ཀྱིས་ཡང་ཐ་སྙད་གྲུབ་པ་མ་བགྲངས་ནས་ག་ལས་འཇིག་མེད་དེ་རིགས་ཚོགས་ནང་ལ་བགྲང་དགོས་ངེས། ཁ་ཤས་ཀྱིས་ཡང་ཐ་སྙད་གྲུབ་པ་དང་རིགས་ཅན་གཉིས་ཀ་རིགས་ག་རེ་ཟེར་ཐ་སྙད་གྲུབ་པ་དང་ག་ལས་འཇིག་མེད་གཉིས་ཀ་རིགས་ཚོགས་ཨ་ནི་རིགས་ཚོགས་དྲུག་གི་གྲངས་ངེས་བཞག་དགོས་ངེས། ད་ང་རང་ཚོ་གི་ནམ་རྒྱུན་རྗེ་ཡབ་སྲས་གསུམ་གྱི་གཞུང་ནང་ལ་ཨ་ནི་རིགས་ཅན་ཚང་བ་དེ་བཞག་ནས་ཨ་ནི་རིགས་ཚོགས་དྲུག་ལ་བཞག་དགོས་ངེས་དེ་འདྲ་ཞིག་འདུག་ད་དེ་ཡིན་ཙང་དང་པོ་དེ་ལ་ག་རེ་ཡིན་ཟེར་ན་ཐ་སྙད་གྲུབ་པ་རིགས་ཚོགས་སུ་འདོད་མཁན་དེ། ག་རེ་ཟེར་ན་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱི་ལྟ་བའི་དེ་ཆ་ཚང་དེ་ཟིན་མེད་རོ། རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱི་རྩ་ཤེ་འགྲེལ་པའི་གི་འཐད་པའི་རྒྱན་འདིའི་ནང་ལོགས་ལ་ཨ་ནི་རིགས་ཚོགས་དྲུག་གི་གྲངས་འདྲེན་བྱེད་ཡོང་དུས་ཨ་ནི་ཐ་སྙད་གྲུབ་པ་དེ་ཨ་ནི་རིགས་ཚོགས་ནང་ལ་བཞག་བཞག་ད་ག་ནང་བཞིན་གྱི་ཨ་ནི་ཉ་མོ་ཀུན་དགའ་བ་གི་ཡིན་ན་ཡང་ཨ་ནི་ཉ་ཊཱིཀ་གི་ནང་ལོགས་ལ་ཡང་ད་ལྟ་ག་རེ་ཟེར་ན་ཐ་སྙད་གྲུབ་པ་དེ་ཨ་ནི་རིགས་ཚོགས་ནང་ལ་བཞག་བཞག་ད་ག་ནང་བཞིན་གྱི་ཨ་ནི་ཀུན་མཁྱེན་རོང་སྟོན་པ་དབུ་མ་རྩ་བའི་རྣམ་བཤད་དེ་ཚོ་གི་ནང་ལོགས་ལ་ཡང་ཐ་སྙད་གྲུབ་པ་རིགས་ཚོགས་དེ་བཞག་བཞག་འོ་འདི་ཨ་ནི་གཅིག་ཞུ་ཡ་གཅིག་བྱས། ད་དེ་ནས་ད་ལྟ་ང་འདི་བརྗོད་གཞི་འདིའི་ནང་ལོགས་ལ་ངས་འདི་ཁ་སང་ང་འདི་ནང་ལོགས་ཆ་ཚང་བ་ཞིག་བྲིས་མ་ཐུབ་ཡ་ག་རེ་ཟེར་ན་ཐ་སྙད་གྲུབ་པ་ཟེར་ཡ་དེ། ད་འདི་ཐ་སྙད་གྲུབ་པ་ཟེར་ཡ་དེ་རིགས་ཚོགས་ནང་ལ་བཞག་དགོས་རེད་བཞག་དགོས་མ་རེད་ཟེར་ཡ་དེ་ད་ང་རང་གི་ད་བསམ་ཚུལ་འདྲ་བོ་ཞིག་ལབ་ན་ཡ་རེད། ད་ལྟ་གཞུང་ལ་དེ་འདྲའི་གི་འགྲེལ་བརྗོད་བྱུང་བ་ག་རེ་འདུག་ཟེར། ཐ་སྙད་གྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཁོ་རང་གི་ཨ་ནི་མཛད་པ་པོ་དེ་མགོན་པོ་ཀླུ་སྒྲུབ་ཁོ་རང་ཡིན་མིན་གྱི་ཨ་ནི་དཔྱད་གཞི་རེད་ཤག་འདི་ག་རེ་རེད་ཟེར་བ་དེ་དཔྱད་གཞི་བྱེད་སྟངས་ག་རེ་ཟེར་ན་དེ་ལ་ཨ་ནི། གསུང་སྟངས་གཅིག་ལ་འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་དེ་འདྲའི་གི་གཞུང་དེ་འདྲའི་ཞིག་ཡོད་མ་རེད། གལ་སྲིད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་གཞུང་དེ་འདྲའི་ཞིག་ཡོད་པ་ཡིན་ན་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དངོས་སློབ་འཕགས་པ་ལྷ་དང་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་། ད་ག་ནང་བཞིན་གྱི་སློབ་དཔོན་ལེགས་ལྡན་འབྱེད་དང་ཞི་བ་འཚོ་དང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དེ་ཚོའི་གི་གཞུང་གི་ནང་ལོགས་ལ་ཐ་སྙད་གྲུབ་པ་གི་ཨ་ནི་ཁུངས་དྲངས་ནས་ཨ་ནི་དེ་འདྲའི་ཞིག་ཡོད་དགོས་ཡ་རེད། འདི་གས་བྱེད་རྒྱུ་མི་འདུག་འདི་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་གྲུབ་པའི་གི་གཞུང་ཅིག་ཡོད་དམ་མེད་ཟེར་ཡ་དེ་ཨ་ནི་ཁ་ཤས་བྱས་ན། མཁས་པ་ཁ་ཤས་ཀྱིས་བྱས་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དེ་འདྲའི་ཐ་སྙད་གྲུབ་པའི་གཞུང་ཅིག་ཡོད་མ་རེད། སྒྲུབ་བྱེད་གཅིག་འདི་འདུག་སྒྲུབ་བྱེད་གཉིས་པ་དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་གྲུབ་པའི་གཞུང་ཅིག་མེད་ཡ་ག་རེ་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་དེ་གིས་ཨ་ནི་ཁོང་གི་ཚིག་གསལ་གྱི་ནང་ལོགས་ལ་ཁུངས་གཏུགས་སའི་གི་གཞུང་ག་ཚོད་ཡོད་ན་ཅིག་དྲངས་བཞག་འོ་འདི་ནང་ལ་དྲངས་འོང་དུས་ཙམ་པ་ལ་གཞན་ཆ་ཚང་དེ་དྲངས་ནས་ཐ་སྙད་གྲུབ་པ་དེ་དྲངས་མི་འདུག་འདི་ཡིན་ཙང་ཨ་ནི་ཐ་སྙད་གྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་གྲུབ་པ་ཟེར་ཡ་དེ་འདྲ་ཡོད་མ་རེད་ཟེར་བ་ནི་གསུངས་བཞག་ད་འདི་ཡང་ཁོ་མཁས་པའི་བཞེད་ཚུལ་རང་རེད་བ། ད་ཡིན་ན་ཡང་ད་ལྟ་ག་རེ་ཡོད་རེད་ཟེར་ན། དབུ་མ་རྒྱན་གྱི་མཁན་ཆེན་ཞི་བ་འཚོ་ཡིས་མཛད་པར་གྲགས་པའི་དབུ་མ་རྒྱན་གྱི་རང་འགྲེལ་འདི་ཡི་ནང་ལོགས་ལ། དེ་ལྟར་ཡང་གསུངས་པ་ཨ་ནི་ཟེར་ཡ་གི་ཚིག་ཅིག་ཡོད་རེད། ཚིག་རྐང་24་ཞིག་དྲངས་ཡོད་རེད། འདིའི་ཚིག་རྐང་24་འདི་དབུ་མ་རྒྱན་གྱི་ཞི་བ་འཚོ་ཡི་རང་འགྲེལ་འདི་ཡི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལ་ཡིས་མཛད་པའི་དབུ་མ་རྒྱན་གྱི་དཀའ་འགྲེལ་འདི་ཡི་ནང་ལོགས་ལ། ཚིགས་བཅད་འདི་འདི་ནང་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ཐ་སྙད་གྲུབ་པ་ཟེར་ཚིག་འདི་ཞིག་ཐོན་གྱི་ཡོད་རེད། དེ་ཙང་ཐ་སྙད་གྲུབ་པ་དེ་ཁོ་ད་དེ་འདྲའི་གི་ཚིག་ཅིག་མ་གཏོགས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་དྲགས་པ་ཟེར་ཡ་དེ། ཨ་ནི་ང་ཚོ་ཐ་སྙད་གྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་རེད་ཟེར་ཡ་དེ་བོད་ཡིག་གི་དེ་འདྲའི་གི་ནང་བསྟན་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཟེར་ཡ་དེ་ཁུངས་གསལ་པོ་དེ་དེ་འདྲའི་ཞིག་གི་ཡོད་མེད་ཧ་གོ་མ་སོང་། ང་རང་ཡང་བྱས་ན་འདི་མཐོང་མ་སོང་། ད་དེ་ཡིན་ན་ད་ལྟ་དེ་སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་པའི་གི་དཀའ་འགྲེལ་འདི་ཡི་ནང་ལོགས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་གྲུབ་པ་ཟེར་ནས་གསུངས་ཡོད། འོ་དེ་ཡིན་ན་དེ་ལ་ཁུངས་གཏུགས་ནས་ད་ཐ་སྙད་གྲུབ་པ་ཟེར་ཡ་དེ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཤག་འོ་འདི་ཞུ་ཡ་གཅིག་དང་། ད་འོ་ན་དོགས་པ་ག་རེ་ཡོང་གི་འདུག་ཟེར་ན། ད་འདིའི་རྒྱབ་རྟེན་གྱི་ཁུངས་དེ་ལ་ག་རེ་གསུངས་ཀྱང་ཉང་ཀུན་དགའ་བ་དང་དེ་ཚོ་ཡི་ནང་ལོགས་ལ་ཐ་སྙད་གྲུབ་པ་ཟེར་ཡ་དེ་ཡོད་ཡོད་རེད་དེ། ཡིན་ན་འདི་བོད་ཀྱི་ནང་ལོགས་ལ་ཚུར་བསྒྱུར་མེད་པ་དེ་གསལ་པོ་རེད་ཤག་དེ་ཕུ་ཉའི་གོ་རམས་པ་དང་ཨ་ནི་ད་ག་ནང་བཞིན་གྱི་ཉང་ཀུན་དགའ་བ་དེ་ཚོ་ཡང་ཐ་སྙད་གྲུབ་པ་ནི་ཕྱི་མ་ནི་བོད་དུ་མ་འགྱུར་རོ་ཟེར་ལ་འདི་འདྲའི་གི་ཉང་ཁྲི་དེ་ཚོའི་ནང་ལ་དེ་འདྲའི་གསུངས་ཤག་དེའི་ཆ་ནས་ཁོ་བོད་དུ་མ་འགྱུར་བའི་ཆ་ནས་རེད་མ་གཏོགས་སྤྱིར་བཏང་ཐ་སྙད་གྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་ཨ་ནི་མ་རེད་ཟེར་ཡ་གི་འདི་འདྲའི་སྐད་ཆ་དེ་རེད་མི་འདུག་ད་གལ་སྲིད་ཐ་སྙད་གྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ན། ཨ་ནི་ད་ད་ལྟ་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་དཔལ་ལྡན་ཟླ་བ་གྲགས་པ་ག་རེ་ཟེར། སློབ་དཔོན་འཕགས་པ་ལྷ་དང་སློབ་དཔོན་སངས་རྒྱས་བསྐྱངས་འདི་ཚོའི་གི་གཞུང་ནང་ལོགས་ལ་འདིའི་ཁུངས་སུ་མ་དྲངས་ཡ་དེ་ག་རེ་ཡིན་ཟེར་ཡ་དེ་དོགས་པ་ཅིག་སླེབས་ཀྱི་འདུག་རེད་བ། འོ་འདིའི་དོགས་པ་ཅིག་སླེབས་ཀྱི་འདུག་ང་ཚོ་ག་ལེ་འཇིགས་མེད་དེ་ག་རེ་གསུངས་དུས་ཙམ་པ་ལ་མགོན་པོ་ཀླུ་སྒྲུབ་ཀྱི་རང་འགྲེལ་མ་རེད། ག་རེ་ཟེར་ན་ཡབ་སྲས་ཁོ་རང་གི་སངས་རྒྱས་བསྐྱངས་དང་འདི་ཚོའི་གི་གཞུང་གང་ན་ཡང་འདིའི་ཁུངས་དྲངས་མི་འདུག་བ། ལ་ནི་སྒྲུབ་བྱེད་གཅིག་བཀོད་སྟངས་གཅིག་འདི་ཡོང་གི་ཡོད་ར། འདིའི་ཆ་ནས་གསུང་སྟངས་གཅིག་འདུག་ར། ད་དེ་འདྲའི་འདྲ་བོ་ཅིག་གསུང་ཚུལ་གཉིས་ཡོད་པ་ན་ང་རང་བྱས་པ་ཡིན་ན་ད་ནི་ཕལ་ཆེར་བོད་ལ་མ་འགྱུར་བ་རང་ཡིན་རྒྱུ་རེད། ཆ་ཚང་བ་ཞིག་ཟེར་ནས་བོད་ལ་མ་འགྱུར་བ་ཡིན་རྒྱུ་རེད་མ་གཏོགས་ཐ་སྙད་གྲུབ་པ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་གྲུབ་པ་ཞིག་ཕལ་ཆེར་མེད་པ་ཡིན་ན་ཁ་སང་ང་ཚོ་འདི་ཞུ་བ་ནང་བཞིན་གྱི་ག་རེ་གསུངས་དུས། རྗེ་རིན་པོ་ཆེ་གིས་དེ་དཔྱད་པ་བྱེད་དགོས་ཡ་ཞིག་རེད། གསེར་ཕྲེང་གི་ནང་ལོགས་ལ་འོ་དེ་དཔྱད་པ་མ་བྱས་པ་དེ་ཚོ་ལ་བལྟ་བ་ཡིན་ན་མཛད་པ་རེད་དྲན་འདུག་ད་གལ་སྲིད་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་ཐ་སྙད་གྲུབ་པ་དེ་ཡོད་པ་ཡིན་ན་དེ་རིགས་ཚོགས་སུ་མ་དྲངས་ཡ་ག་རེ་ཟེར་ཡོང་དུས། ད་རིགས་ཚོགས་ཟེར་ཡ་དེ་ཐ་སྙད་ཐོག་མ་བྱེད་མཁན་དེ་བོད་ཀྱི་མཁས་པ་དེ་བ་ཡིན་ཙང་བོད་ཀྱི་མཁས་པའི་གི་གཞུང་གི་ནང་ལོགས་ལ་ཐ་སྙད་གྲུབ་པ་ཟེར་ཡ་གི་སུ་གཞུང་གི་བསྒྱུར་མེད་ཡ་ཡིན་ཙང་ཐ་སྙད་གྲུབ་པ་དེ་གི་བརྗོད་བྱ་བསྟན་ཚུལ་གྱི་ཆ་ནས། ཚིགས་བཅད་ཚིག་རྐང་24་དེ་ཡིན་མ་གཏོགས་གཞན་དག་གི་ཐ་སྙད་གྲུབ་པ་དེ་གི་བརྗོད་བྱ་བསྟན་ཚུལ་ག་རེ་ཡིན་མིན་གསལ་ཁ་མ་བྱུང་བ་ཡིན་ཙང་འདི་རིགས་ཚོགས་སུ་གས་དྲངས་ཡོད་མ་རེད། འོ་འདི་ཞུ་ཡ་ཡིན། སྐར་མ་4་ཙམ་ལྷག་ཡོད་ས་དེ་ལ་ལྷག་ཐུབ་ལ་སོ། དེ་ནས་ཐ་སྙད་གྲུབ་པ་ཟེར་ཡ་དེ་དེ་ནས་ག་རེ་གསུང་གི་འདུག་ཟེར་ཡོང་དུས་ཙམ་པ་ལ་རིགས་ཚོགས་མ་རེད་ཤག་མིང་གི་བཏགས་སྟངས་ཀྱི་ཆ་ནས་ད་ལྟ་ག་རེ་གསུང་དུས། རྗེ་ག་རེ་ཟེར་རྒྱལ་བ་དགེ་འདུན་གྲུབ་པའི་འདི་ནང་ལོགས་ལ་མིང་གི་བཏགས་སྟངས་ཀྱི་ཆ་ནས་རང་བཞིན་གྱིས་མེད་པ་གཏན་ལ་དབབ་ཅིང་གཙོ་བོ་ཐ་སྙད་དུ་ཡོད་པའི་བྱ་བྱེད་ཀྱི་རྣམ་གཞག་གཙོ་བོ་བསྟན་པའི་ཆ་ནས་ཐ་སྙད་གྲུབ་པ་ཅེས་གསུང་གི་ཡོད་པ་ཡིན་ཙང་ཐ་སྙད་གྲུབ་པ་ཟེར་ཡ་དེ་དེ་ལ་བཞག་རིགས་ཚོགས་སུ་དྲངས་ལ་གཏིང་མི་འདུག་ཟེར་ཡ་དེ་ངེད་ཀྱི་གཉིས་པ་དེ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་དེ་བྱས། ད་དེ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་ན་ད་གསུམ་པ་དེ་ལ་བརྗོད་གཞི་གསུམ་པ་དེ་ལ་མཚན་དོན་ལ་དཔྱད་པ་ཅིག་བྱས་བཞག་ཡོད། ད་ཡིན་ན་ཆ་ཚང་ཀློག་འདོད་མི་འདུག་ན། ད་འདི་ང་ཚོ་ནམ་རྒྱུན་མཚན་གྱི་དོན་དེ་ལ་རྒྱ་གར་སྐད་དུ་མ་དྷྱ་མ་ཀ་ཟེར་ཡ་དེ་བོད་ཀྱི་སྐད་ལ་ཚུར་བསྒྱུར་འོང་དུས་ཙམ་པ་ལ་དབུ་མ་ལ་བསྒྱུར་སྟངས་གཅིག་དང་དབུས་མ་ལ་བསྒྱུར་སྟངས་གཅིག་གཉིས་ཡོད་ས་རེད། ད་འདི་བསྒྱུར་འོང་དུས་སྤྱིར་བཏང་བྱས་ན་ང་ཚོ་མ་དྷྱ་མ་ཀ་ཟེར་ཡ་དེ་མཐའ་གཉིས་དང་བྲལ་བའི་དབུས་གཅིག་ལ་གོ་གི་ཡོད་ས་རེད། ཡིན་ནའང་ད་འདི་བསྒྱུར་བྱང་ཁ་ཤས་ཀྱི་ནང་ལོགས་ལ་དབུ་ས་དེ་མར་ཕྱིན་ནས་དབུ་ལ་བསྒྱུར་ཡོད་ས་རེད། ད་འདི་ད་ལྟ་རྩ་ཤེ་ཊིཀ་ཅན་འདི་ཚོ་ངས་འདི་ཁུངས་དྲངས་ཡོད། རྩ་ཤེ་ཊིཀ་ཅན་ནང་ལོགས་ལ་དབུ་ལ་བསྒྱུར་འདུག་ད་འདི་ཡིན་ཙང་དབུ་ཟེར་ཡ་དེ་ལ་མཐའ་གཉིས་དང་བྲལ་བའི་དཀྱིལ་མ་ལ་ད་བ་ཤ་ནི་དབུ་ས་ཕྱིན་དབུ་ཟེར་ཡ་གི་གོ་སྟངས་དེ་ཁྱོན་ནས་ཡོད་མ་རེད་དྲན་གྱི་འདུག་ད་འདི་མེད་ཡ་ཡིན་ཙང་དོན་ལ་དབུ་མ་ཡིན་མཁན་ལ་ཡིན་ནའང་མར་བསྒྱུར་འོང་དུས་དབུ་མ་ལ་བསྒྱུར་ཡིན་ས་རེད་བསམ་སྟེ་བསམ་བསམ་གཅིག་སླེབས་ཀྱི་འདུག་ཡིན་ནའང་ད་འདི་ནང་ལ་གསུང་སྟངས་གཅིག་ལ་དབུ་མ་ཟེར་ཡ་དེ་ད་ག་རང་ད་བ་ཤ་ནི་དབུ་ལ་བཞག་དགོས་རེད། ག་རེ་ཟེར་ན་དབུ་ཟེར་ཡ་དེ་ང་ཚོ་ནམ་རྒྱུན་མགོ་ཡི་ཞེ་ས་ཡིན་ཙང་མགོ་ནས་ཀྱི་སྒང་ལ་ལུས་ཀྱི་ཆ་ཤས་གང་ཡང་མེད་པ་ཡིན་ཙང་དབུ་ཟེར་ཡ་དེ་ཨ་ནི་ད་ག་ནང་བཞིན་འབྲུག་སྒྲ་ཡི་ཆ་ནས་ཀྱི་ཨ་ནི་མཐོ་ཤོས་དེ་གོ་བྱ་དེ་ཡི་ཆ་ནས་སྒང་ལ་མེད་པ་ལ་དབུ་མ་ཟེར་ཡ་དེ་ཨ་ནི་བསྒྱུར་མཁན་གཅིག་འདུག་ད་གཉིས་པ་དེ་ལ་དབུ་མ་ཟེར་ཡ་དེ། ཐ་སྙད་ཐོག་མར་བྱུང་ས་དེ་ག་འདྲས་ཤིག་རེད་ཟེར་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་ཡོང་དུས་ཡུལ་ཝཱ་ར་ཎ་སི་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་དེ་བསྐོར་ཡོང་དུས་ཙམ་པ་ལ། འདིའི་སྔོན་འགྲོའི་གི་གནས་སྐབས་སུ་ན་འདོད་པ་སོ་གཉིས་ཀྱི་མཐའ་དང་ངེས་ཤིང་འབྲེལ་བའི་མཐའ་གཉིས་སྤངས་པས་ཨ་ནི་འཕགས་ལམ་ཡན་ལག་བརྒྱད་པོ་དེ་དག་ལ་གནས་པར་བྱའོ་གསུངས་ཡོང་དུས། དབུ་མ་དེ་ལ་ཨ་ནི་སྤྱོད་པའི་གི་དབུ་མ་དང་ལྟ་བའི་དབུ་མ་བྱས་ནས་གཉིས་གསུངས་ཡོད་ས་རེད། ད་སྤྱོད་པའི་དབུ་མ་ཟེར་ཡ་དེ་ད་ལྟ་འདོད་པ་སོ་གཉིས་ཀྱི་མཐའ་དང་ངེས་ཤིང་འབྲེལ་བའི་མཐའ་གཉིས་ལ་གནས་ནས་འཕགས་ལམ་ཡན་ལག་གནས་པར་བྱའོ་ཟེར་ཡ་དེ་དབུ་མ་ཟེར་ཡ་གི་ཐོག་མར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་ཁུངས་གཏུགས་ས་གི་གསུང་ས་གི་གཞུང་འདི་འདི་ཡིན་ས་རེད་དྲན་གྱི་འདུག་ད་འདི་ངས་ད་ལྟ་རྩོམ་ཤོག་འདི་གི་ནང་ལོགས་ལ་འདི་ཡི་ཁུངས་དེ་དྲངས་བཞག་ཡོད། ད་ཡིན་ན་ཡང་འདི་སྤྱོད་པ་དབུ་མ་རེད་མ་གཏོགས་ད་ལྟ་བ་དབུ་མ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཐོག་མར་བྱུང་ས་གི་གཞུང་ཁུངས་ག་བ་ནས་བྱུང་དགོས་རེད་ཟེར་ཡོང་དུས་ད་དེ་ལ་བཤད་སྟངས་མི་འདྲ་བ་འདུག་ད་ལྟ་འཕགས་ལམ་ཡན་ལག་བརྒྱད་ཟེར་ཡ་དེ་འདིའི་ནང་ལོགས་ནས་ཡང་དག་པའི་ལྟ་བ་དང་རྟོགས་པ་གཉིས་དེ་ཨ་ནི། ལྟ་བ་དབུ་མ་ལ་བཞག་མཁན་ཅིག་འདུག་ཡིན་ན་ཡང་ ད་དེའི་ཁོ་ལྟ་བ་དབུ་མ་ངོས་འཛིན་ཞུ་ཆོག་ལ་བཞག་ཆོག་གི་ཡོད་དམ་མེད་ཟེར་ཡ་དང་། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཚུལ་གྱིས་འཁོར་བའི་ཉེས་ཚུལ་ལ་བརྟེན་ཀྱང་མུན་པ་ན་གནས་པར་བྱ་ཟེར། བདུད་རྩི་ལྟ་བུའི་ཆོས་ཀྱིས་འཁོར་བ་ཉིད་ཟེར་ཡ་གི་འདིའི་ནང་ལོགས་ལ་ད་ཁོང་གི་རྒྱུ་ཅན་ཨ་ནི་དབུ་མའི་གི་ལྟ་བ་དང་ལྟ་བ་དེ་ལྟ་བའི་གི་ཆ་ནས་དབུ་མའི་ལྟ་བ་དེ་བཤད། དེ་ཡང་ངས་རྒྱ་ཆེར་རོལ་པའི་མདོ་བྱས་དྲངས་བྱས་འོ་དེ་འདི་ཚོ་ངས་དཔྱད་གཞི་རེ་བཞག་ཡོད་ཟེར་ནས་འོ་ད་འདི་འདྲའི་འདྲ་བོ་ཅིག་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་ག་རེ་གསུངས་པ་འདི་ཙམ་པ་ལ་ད་འདི་ཡི་ག་རེ་གསུངས་ན་དབུ་མ་ཟེར་ཡ་གི་ཁོ་འགྱུར་སྟངས་དེ། དེ་ནས་ངས་མཐའ་གཉིས་དང་བྲལ་ཟེར་ཡ་གི་མཐའ་འདི་ལ་དཔྱད་པ་ཞིག་བྱས་བཞག་ཡོད། ད་མཐའ་ཟེར་ཡ་དེ་ལ་ང་ཚོ་སྤྱིར་བཏང་གི་ཅིག་གི་རྣམ་བཤད་རིགས་པ་ནང་ལ་མཐའ་ནི་ཟད་དང་འཇུག་བྱ་དང་རྙེད་དང་ཆོད་དང་དམན་པ་ལའོ་ཟེར་ཡ་ནང་བཞིན་གྱི་འཇུག་སྟངས་མང་པོ་ཡོད་རེད་དེ། སྐབས་འདི་གི་མཐའ་གཉིས་དང་བྲལ་བའི་དབུ་མ་ཟེར་ཡ་གི་མཐའ་དེ་ག་རེ་ལ་གོ་དགོས་འདུག་ཟེར་ཡོང་དུས་ཙམ་པ་ལ་ཟད་མཐའ་ལ་གོ་དགོས་འདུག་དེ་ཡང་ག་རེ་ཟེར་ན་ལྟུང་བའི་གི་གནས། འཛིན་པ་པོ་གང་ཟག་དེ་དེར་ཞུགས་པ་ཡིན་ན་འཛིན་པ་པོ་གང་ཟག་དེ་མར་ལྟུང་བར་བྱེད་པ་དེ་ལ་ཨ་ནི་མཐའ་ཟེར་ཏེ་གོ་དགོས་འདུག་དྲན་འདུག་ད་འདི་ཡི་ནང་ལོགས་ལ་ངས་ད་ལྟ་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་སྟོང་ཉིད་བདེན་པར་གྲུབ་པ་འདི་ཡི་ཨ་ནི་ག་རེ་ཟེར་ན་སྟོང་ཉིད་བདེན་པར་གྲུབ་པ་འཛིན་པའི་འཛིན་པ་འདི་ཡི་ཡུལ་ཡང་དག་པར་དང་ག་རེ་ཟེར་ན་སྟོང་ཉིད་བདེན་པར་གྲུབ་པ་འདི་ཡི་སྒྲོ་འདོགས་ཀྱི་མེད་མཐའ་ཡིན་ཟེར་ཏེ་དཔྱད་པ་ཡིན། འོ་འདི་སྒྲོ་འདོགས་ཀྱི་མེད་མཐའ་ཟེར་ཡ་དེ་དང་ཨ་ནི་སྐུར་འདེབས་ཀྱི་མེད་མཐའ་ཟེར་ཡ་ཡི་ཨ་ནི་ངས་དཔྱད་པ་དེ་བྱས་བཞག་ཡོད། ད་འདི་ནང་ལ་ང་རང་ག་བསམ་ཚུལ་ག་རེ་ཡོང་གི་རེད་གསུངས་དུས། སྒྲོ་འདོགས་ཀྱི་མེད་མཐའ་ཟེར་ཡ་དེ་སྟོང་ཉིད་བདེན་པར་གྲུབ་པ་འདི་ཡི་སྒྲོ་འདོགས་ཀྱི་མེད་མཐའ་རེད། སྒྲོ་འདོགས་ཀྱི་ཡོད་མཐའ་མ་རེད། ག་རེ་ཟེར་ན་སྟོང་ཉིད་བདེན་པར་གྲུབ་པ་འདི་སྒྲོ་འདོགས་ཀྱི་མེད་མཐའ་མིན་སྟངས་ག་རེ་ཟེར་ན། སྐབས་འདི་གི་ཡོད་མཐའ་དང་མེད་མཐའ་ཟེར་ཡ་དེ་ཡོད་མཐའ་ཟེར་ཡ་དེ་གཞི་གང་ལ་ཡང་ལྟོས་མེད་དུ་ཁོ་རང་གིས་ཁོ་སྒྲུབ་པ་ཡིན་ན་ཡར་སྒྲུབ་སྡོད་མཁན་ཅིག་ལ་ཡོད་མཐའ་ཟེར་ན་དང་ལྟོས་མེད་དུ་སོང་སྡོད་མཁན་དེ་ལ་མེད་མཐའ་ཟེར་དགོས་རེད། ད་གལ་སྲིད་བདེན་མེད་བདེན་པར་གྲུབ་པ་ཡིན་ན་བདེན་མེད་ཁོ་རང་མེད་པ་ཆགས་འགྲོ་གི་རེད། བདེན་མེད་ཀྱི་དངོས་དང་འགལ་ཟླ་བདེན་གྲུབ་དེ་སླེབས་འགྲོ་གི་ཡོད་པ་ཡིན་ཙང་བདེན་མེད་ཁོ་རང་མེད་པ་ཆགས་འགྲོ་གི་རེད། བདེན་མེད་མེད་པ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་བདེན་མེད་བདེན་པར་གྲུབ་པ་དེ་ཨ་ནི་མེད་མཐའ་རེད། ད་ལྟ་སྒྲོ་འདོགས་ཀྱི་མེད་མཐའ་རེད། ད་འོ་ན་བུམ་པ་བདེན་པར་གྲུབ་པ་དེ་ཡང་ཨ་ནི་བུམ་པ་བདེན་པར་གྲུབ་ན་རྒྱུ་རྐྱེན་གང་ལ་ཡང་ལྟོས་པ་མེད་པ་དེ་གྲུབ་དགོས་རེད་བ། དེ་ཡིན་ན་དེ་ཡང་མེད་མཐའ་ཆགས་སོང་ན་དེ་འགྲིག་མི་འདུག་ཟེར། འོ་འདི་ངས་ཅིག་གསལ་བཤད་བྱས། ད་ཡིན་ན་ངས་དེ་ན་དཔྱད་པ་ག་རེ་ཟེར་ན་སྟོང་ཉིད་བདེན་པར་གྲུབ་པ་དེ་གལ་སྲིད་སྒྲོ་འདོགས་ཀྱི་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་སྒྲོ་འདོགས་ཡིན་པ་ཡིན་ན་སྟོང་ཉིད་བདེན་པར་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ་ཆགས་འགྲོ། ད་དེ་ཚོ་ཟེར། ཨ་ནི་ཡོད་མཐའ་ཆགས་འགྲོ་ཡིན། དེ་ནས་དྲི་བ་བཏང་མཁན་དེ་ད་དེ་རེད་ཤག་དེ། འོ་ཡ། བཀྲ་ལན། རྡོ་རྗེ། སུ་ཡོང་བ་མེད་ཀྱི་འདུལ་བ་རྒྱ་མཚོ་ཨ་ནི་མ་ཆོས་ཅན་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དྲི་བ་ཞིག་ཨ་ནི་ད་ལྟ་རྒན་ལགས་ཀྱིས་རྩོམ་ཤོག་ནང་ལ་ད་གཞན་སྐྱེ་མེད་པ་ནི་སྟོང་ཉིད་ཡིན་པའི་སྐོར་ལ་ཨ་ནི་དཔྱད་པ་མང་པོ་ཞིག་བྱས་གནང་ཤག་ད་དེ་ནས་ང་རང་གི་དོགས་པ་བྱུང་ཡ་ཁ་ཤས་ཨ་ནི་དྲི་བ་ཞིག་ཞུ་ཆོག་པ་ཞུ་ཡ་ཡིན། ཨ་ནི་ད་ལྟ་རྒན་ལགས་ཀྱིས་ད་ལྟ་གཞན་སྐྱེ་མེད་པ་དང་སྟོང་ཉིད་དབྱེར་མེད་སྐོར་ལ་ད་དབྱེར་མེད་གཉིས་ཀའི་སྐོར་ལ་ད་ལུང་དང་རིགས་པ་མང་པོ་ཞིག་དྲངས་ནང་ནས་ད་རང་ལུགས་གཞི་བཞག་པ་ཡིན་ན་ཨ་ནི་གཞན་སྐྱེ་མེད་པ་སྟོང་ཉིད་མ་ཡིན་པ་རེད་གསུངས་ཤག་ད་དེ་ཡིན་པ་ཡིན་ན་ད་མྱུ་གུ་ལྟ་བུ་དེ་གཞན་ལ་སྐྱེ་བ་དེ་སྟོང་ཉིད་མ་ཡིན་པ་ན་མྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུད་ལ་སྐྱེ་བ་དེ་སྟོང་ཉིད་མ་ཡིན་པ་ཆགས་འགྲོ་གི་འདུག་དེ་ཆགས་པ་ཡིན་ན་མྱུ་གུ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་པ་དེའང་ཨ་ནི་སྟོང་ཉིད་མ་ཡིན་པ་ཆགས་ཀྱི་རེད་པས། ག་རེ་ཟེར་ན་མྱུ་གུ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་དང་སྐྱེ་བ་མེད་པ་དང་ཨ་ནི་རང་གི་མཚན་ཉིད་ཀྱིས་སྐྱེ་བ་མེད་པ་གཉིས་ལ་གལ་སྲིད་ཁྱད་པར་ཡོད་ན་དེ་ལ་ཨ་ནི་ཁྱད་པར་ག་རེ་ཡོད་ཟེར་བ་ཕྲ་རགས། དེ་བཞིན་དུ་ཨ་ནི་མྱུ་གུ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུད་ལ་སྐྱེ་བར་འཛིན་པ་དེ་དང་མྱུ་གུ་རང་གི་མཚན་ཉིད་ཨ་ནི་སྐྱེ་བར་འཛིན་པ་འཛིན་པ་གཉིས་ཡོད་རོ། དེ་གཉིས་ལ་འཛིན་སྟངས་ལ་ཁྱད་པར་ག་རེ་ཡོད་ཟེར་བ་གལ་སྲིད་སྟོང་ཉིད་མ་ཡིན་པ་ཡིན་ན་དེ་གཅིག་བྱས། ཨ་ནི་དེ་དང་མཉམ་དུ་ད་ལྟ་གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་པའི་རིགས་པའི་སྒྲུབ་བྱེད་དེ་ལ་ག་རེ། སྟོང་ཉིད་མ་ཡིན་པའི་རིགས་པའི་སྒྲུབ་བྱེད་དེ་ལ་ག་རེ་ཟེར་བཞག་ཟེར་ན། གཞན་སྐྱེ་མེད་པ་དེ་གནས་ལུགས་མཐར་ཐུག་ཡིན་པ་ཡིན་ན་ཁོ་རྟོགས་ན་ཨ་ནི་སྟོང་ཉིད་རྟོགས་པ་རེད། དེ་རྟོགས་སོང་ན་ཨ་ནི་མྱུ་གུ་རང་བཞིན་མེད་པ་རྟོགས་འགྲོ་གི་རེད་བཞག་བཞག་རོ། ད་ལྟའི་དོན་དག་མདོར་བསྡུ་ན་ག་རེ་ཟེར་ན་ཁོ་གནས་ལུགས་མཐར་ཐུག་རྟོགས་པ་ཡིན་ན་ཁོ་མྱུ་གུའི་སྟེང་གི་རྟོགས་ན་མྱུ་གུ་རང་བཞིན་མེད་པ་རྟོགས་འགྲོ་གི་རེད། དེ་ན་མཐའ་བཞི་སྐྱེ་བ་མེད་པར་ལྟ་བ་ཡང་དེ་ཨ་ནི་ཆོས་སྐུ་ཡང་དག་དེ་མྱུ་གུ་རང་བཞིན་མེད་པ་རྟོགས་འགྲོ་གི་འདུག་ཟེར་ནས་གཅིག་གསུངས་བཞག་ད་དེ་ནི་ཡིན་པ་ཡིན་ན་རོ། ཨ་ནི་གཅིག་དུ་བྲལ་གྱི་རྟགས་ཀྱིས་མྱུ་གུ་བདེན་པར་གྲུབ་པའི་རང་བཞིན་མེད་པར་གྲུབ་པའི་ཆོས་སྐུ་ཡང་དག་དེ་གིས་ཨ་ནི་མྱུ་གུ་རང་བཞིན་མེད་པར་རྟོགས་འགྲོ་གི་རེད་པས། ག་རེ་ཟེར་ན་མྱུ་གུ་ཨ་ནི་རང་བཞིན་གྱིས་གཅིག་དང་ཐ་དད་ཀྱིས་སྟོང་པ་རྟོགས་དགོས་རེད་པ། ག་རེ་ཟེར་ན་རང་བཞིན་གྱིས་གཅིག་དང་ཐ་དད་ཀྱིས་སྟོང་པ་ཨ་ནི་གནས་ལུགས་མཐར་ཐུག་ཡིན་པ་དེ་ད་ལྟ་རྗེ་རིན་པོ་ཆེ་གིས་ཨ་ནི་གང་ཟག་དང་འདྲ་ཚང་མའི་ཨ་ནི་ལམ་འབྲིང་ནང་ལ་རང་བཞིན་གཅིག་དང་ཐ་དད་ཀྱིས་སྟོང་པ་དེ་བདེན་མེད་ཀྱི་དོན་ཡིན་པས་ཐ་སྙད་འབའ་ཞིག་སྒྲུབ་ཀྱི་ཡིན་གྱི་དོན་གྲུབ་མ་ཡིན་ཏེ་ཟེར་གཅིག་གསུངས་བཞག་ན་ཅང་། དེ་ནང་བཞིན་གྱི་ཨ་ནི་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་མཐའ་དོན་དུ་སྐྱེ་བ་མེད་ཡ་མཐའ་དོན་དུ་ཨ་ནི་སྐྱེ་བ་མེད་པའི་རྟགས་ཀྱིས་གང་ཟག་རང་བཞིན་མེད་པར་སྒྲུབ་དུས་ཙམ་པ་ལ་ཨ་ནི་གང་ཟག་དེ་ཕུང་པོ་དང་ལྡན་པ་རང་བཞིན་གྱིས་མེད་པར་རྟོགས་པ་རེད་པ། དེ་རྟོགས་སོང་ན་ཨ་ནི་གང་ཟག་རང་བཞིན་མེད་པར་རྟོགས་འགྲོ་གི་མ་རེད་པས། ཨ་ནི་དྲི་བ་དང་པོ་དེ་འདྲ་ཞིག་ཡིན། ཡང་གི་དྲི་བ་ཞིག་དང་རང་མཚན་ཉིད་གྲུབ་པའི་སྐྱེ་བ་དེ་གསུངས་སོང་། དེ་ལྟ་མ་ར་རང་མཚན་ཉིད་གྲུབ་པའི་མི་སྐྱེ་བ་དེ་གསུངས་ཤིག་ཞུ་ཡིན་ཟེར་རོ། ད་ངས་ད་ལྟ་ག་རེ་གསུངས་འདུག་ན་ག་ཞུ་ཡོད་རེད་ཟེར་དུས། མྱུ་གུ་ལྟ་བུ་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་པ་ཟེར་ཡོང་དུས་ཙམ་པ་ལ། མྱུ་གུ་ལྟ་བུ་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་པ་ཟེར་ཡ་དང་མྱུ་གུ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་འཛིན་ཟེར་ཡ་དེ། ཁྱད་གཞི་མྱུ་གུ་འདི་བཞག་ནས་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ས་བོན་ལས་སྐྱེ་བ་འཛིན་པ་དེ་ལབ་དགོས་ཡོད་མ་རེད་ཟེར། ད་གལ་སྲིད་འདི་ལ་ལབ་ཡིན་ན། ཏག་ཏག་ཁོ་རང་ད་གཞན་སྐྱེ་མེད་པ་དེ་སྟོང་ཉིད་མ་ཡིན་པ་སྒྲུབ་ཁག་པོ་ཡོད་རེད། ད་ལྟ་འདི་ག་རེ་ཟེར་བ་རེད་ཟེར་ན། མྱུ་གུ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མེད་པ་ཟེར་ཡ་བྱས་པ་ཡིན་ན། མྱུ་གུ་ལྟ་བུ་དེ་ཁྱད་གཞིར་བཟུང་ནས་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་སྐྱེ་བའི་གཞི་མཐུན་འཛིན་ཚུལ་དེ་རེད། ད་ད་ལྟ་གཞན་སྐྱེ་གི་སྐབས་སུ་ག་རེ་ཡོང་གི་རེད་ཟེར་ན། ཁྱད་གཞི་མྱུ་གུ་བཟུང་ནས་དགག་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་ཡང་རྒྱུ་ཡི་ངོས་ནས་ཁྱད་པར་དུ་ཡར་བཞག་ནས། ཁྱད་གཞི་མྱུ་གུ་བཟུང་ནས་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ཨ་ནི་ས་བོན་ནས་མ་སྐྱེ་བ་ཟེར་ཡ་དེ་རེད། དེ་ཡིན་ཙང་ཨ་ནི་དེ་སྟོང་ཉིད་ཀྱི་ཆགས་ཐུབ་མ་རེད་ཅེས་དགོས། ད་ངས་དགག་བྱ་གི་ཁྱད་པར་བྱ་སྟངས་གསུང་དགོས། ད་དེ་ཡིན་ཙང་ད་ལྟ་གཞན་སྐྱེ་གི་སྐབས་སུ་གཞན་ཟེར་ཡ་དེ་ཁྱད་གཞི་མྱུ་གུ་བཟུང་ནས་འདི་མྱུ་གུ་ལྟ་བུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ས་བོན་དང་ཐ་དད་དུ་འཛིན་ཚུལ་དེ་རེད། ད་ལྟ་ང་ཚོ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མེད་ཟེར་ཡ་དེ་ཐ་དད་མིན་པ་དང་གཅིག་ཏུ་མེད་པ་ཟེར་ཡ་དེ། འདི་དཔེར་ན་ཐ་དད་པའི་གི་ཆོས་དཔེར་ན་ས་མྱུག་འདྲ་བོ་ཡིན་ན། ས་མྱུག་གཉིས་ཐ་དད་པ་དེ་ས་མྱུག་གི་གཤིས་ལུགས་སུ་མ་གྲུབ་པ་དེ་ས་མྱུག་གི་ཆོས་ཉིད་ཡིན་ཟེར་བ། ད་ལྟ་ག་རེ་ཟེར་ན། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་ཟག་པ་མེད་པའི་ཡུལ་གྱི་རང་བཞིན་ལ་ལྟོས་ནས་ཡིན་ནོ་གསུངས་སོ། དེ་ཡིན་ཙང་དཔེར་ན་མྱུ་གུ་སྐྱེ་བ་མྱུ་གུའི་གཤིས་ལུགས་སུ་མ་གྲུབ་པ། མྱུ་གུ་གཅིག་ཡིན་པ་དེ་མྱུ་གུའི་གཤིས་ལུགས་སུ་མ་གྲུབ་པ། འོ་དེ་ཚོ་མྱུ་གུ་ཡི་ཆོས་ཉིད་ཡིན་ཟེར་གྱི་ཡོད་རེད། དེ་ལ་འགལ་བ་གང་ཡང་མི་འདུག་དྲན་གྱི་འདུག་ར། ང་རང་གི་བསམ་ཚུལ་ཡིན་ན་ཡང་འདི་འགལ་བ་གང་ཡང་མི་འདུག་དེ་ནས་རྒན་གྱིས་ག་རེ་གསུངས་སོང་ཟེར་ན། ད་ལྟ་མྱུ་གུ་ཆོས་ཅན་བདེན་མེད་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་གསུངས་དུས། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་གིས་མ་གྲུབ་པ་དེ་རྟོགས་འོང་དུས་ཨ་ནི་རང་བཞིན་མེད་པ་རྟོགས་འགྲོ་དགོས་སོ། ད་འདི་ངས་ད་ལྟ་འདི་ལན་འདི་གིས་ཁྲིད་པ་ཡིན་ར། ཁོ་སྟོང་ཉིད་མ་ཡིན་ས་ཡི་ཆེད་དུ་ལ་ཁོ་སྟོང་ཉིད་ག་རེ་ཟེར་ན་ཁོ་རྟོགས་ན་སྟོང་ཉིད་རྟོགས་དགོས་ཟེར་ཡ་དེ་གལ་མི་འདུག་ད་ཡིན་ན་ཡང་ད་ག་རེ་ཡིན་གསུངས་དུས་ད་མྱུ་གུ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་གྲུབ་ཟེར་ཡ་དེ་གི་འདི་འཛིན་ཚུལ་འདི་མྱུ་གུ་བདེན་པར་གྲུབ་པ་འཛིན་པའི་འཛིན་ཚུལ་ལས་ལོགས་སུ་འདི་འཛིན་ཚུལ་ཞིག་ཡོད་རེད། དེ་འཛིན་ཚུལ་ཞིག་ཡོད་པ་ཡིན་ཙང་ཁོ་གལ་སྲིད་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པ་དང་ཐ་དད་དུ་མ་གྲུབ་པ་དེ་སྟོང་ཉིད་ཡིན་པ་ཡིན་ན། ཨ་ནི་ཁོ་དགག་བྱ་འདི་འཛིན་འོང་དུས་བདེན་པར་གྲུབ་པ་འཛིན་ཚུལ་ཞིག་ཚང་གི་རེད། འོ་དེའི་ནང་ལོགས་ལ་བདེན་པར་གྲུབ་པ་འཛིན་ཚུལ་དེ་གླེང་གི་མི་འདུག་ཕྱོགས་གཅིག་ཅིག་མ་གཏོགས། ད་བས་ཀྱི་ངས་ཀྱང་དྲི་བ་གཉིས་ཀྱི་ལན་དེ་ཡིན། ཐུགས་རྗེ་ཆེ། ད་ཐ་སྙད་སྐྱེ་བ་མེད་པ་ཞིག་ད་ལྟ་ཐ་སྙད་སྐྱེ་བ་མེད་པ་ཞིག་རེད། དེ་སྐབས་སུ་ནི་གང་ཟག་གི་ད་ལྟ་ཐ་སྙད་སྐྱེ་བ་མེད་པ་ཅིག་གང་ཟག་ཕུང་པོ་དང་ལྡན་པ་རང་བཞིན་མ་གྲུབ་ཞེས་གསུངས་པ། འོ་གཅིག་པ་གཅིག་རྐྱང་རེད་ཀྱི། གང་ཟག་ཁྱད་གཞིར་བཟུང་ནས་འདི་རང་ངོས་ནས་གྲུབ་པའི་ཕུང་པོ་དང་ལྡན་པ་རང་བཞིན་གྱིས་མ་གྲུབ་པ་ཟེར་བ་རེད། གང་ཟག་ཕུང་པོ་དང་ལྡན་པ་དེ་ཁྱད་གཞིར་བཟུང་ནས་འདི་རང་བཞིན་མ་གྲུབ་པ་ཟེར་ན་སྟོང་ཉིད་རེད་དོ། གང་ཟག་ཁྱད་གཞིར་བཟུང་ནས་འདི་རང་ངོས་ནས་གྲུབ་པའི་ཕུང་པོ་དང་ལྡན་པ་མ་ཡིན་པ་དེ་སྟོང་ཉིད་མ་ཡིན་ཟེར་ངས་འདི་ཞིབ་ཆ་བྱས་ཏེ་ཡིན། ཡ་ཡ། ཨ་ནི་ད་ལྟ་དྲི་བ་གཉིས་པ་ཡིན། ད་ལྟ་དེ་དང་འབྲེལ་བ་ཡོད་ཆགས་འདུག་ད་ལྟ་ད་ནི་ཁྱེད་ཀྱིས་གང་འགག་པ་མེད་པ་སྐྱེ་མེད་པ་གསུངས་ཡོད་རེད་བ། ད་དེ་དོན་དམ་གྱི་འཕགས་པ་མཉམ་གཞག་ཡེ་ཤེས་ངོ་བོ་ཟེར་བ། མཉམ་གཞག་ཡེ་ཤེས་ཀྱི་ངོ་བོ་ཨ་ནི་སྐྱེ་བ་མེད་པ་དེ་ལ་སྟོང་ཉིད་གསུངས་པ་བསམ་པ་ལ། ད་ཨ་ནི་ཀུན་རྫོབ་པའི་ཆོས་རྣམས་འཕགས་པ་མཉམ་གཞག་ཡེ་ཤེས་ངོ་བོ་ཡོད་པར་འཛིན་པ་དེ་ཨ་ནི་བདེན་འཛིན་རེད་པས། དེ་འཛིན་སོང་ན་ད་ཨ་ནི་བུམ་པ་ལྟ་བུ་དེ་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པར་འཛིན་པ་དེ་ཡང་བདེན་འཛིན་ཆགས་ཀྱི་རེད་པས། ཆགས་ན་རྗེ་རིན་པོ་ཆེ་གིས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་ཨ་ནི་ད་ག་ས་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་། ཆ་མེད་དངོས་པོ་དང་། རང་བཞིན་ཁྱད་པར་གསུམ་དུ་འཛིན་པ་བདེན་འཛིན་བདེན་པར་གྲུབ་དགོས་ཀྱང་། དེ་འཛིན་པ་བདེན་འཛིན་གྱི་དོན་མ་ཡིན་པས། དེ་བཀག་པ་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར་གསུངས་བཞག་འདུག་དེ་ཡིན་ཟེར་ན་ཨ་ནི་ད་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་བདེན་འཛིན་མ་ཡིན་པར་གསུངས། དེའི་དགོངས་པ་ག་རེ་ཞིག་ད་དེ་ལ་ང་རང་གི་རེ་བ་ད་དེ་མཐའ་གཅིག་ཏུ་ངས་ཁོ་རང་གི་སེམས་གཏིང་ནས་འདི་རེད་ཟེར་ཐག་ཆོད་མ་ནས་གལ་ཞུ་རྒྱུ་མེད་ར། ད་ཡིན་ན་འདི་མཁས་པའི་བཞེད་ཚུལ་ནང་ལ་ཅིག་ཆོས་ཉིད་བཞེད་པ་ཡང་ཡོད་རེད། མི་བཞེད་པ་ཡང་ཡོད་རེད་བ། ད་ཡིན་ན་ང་རང་གི་བསམ་ཚུལ་འདྲ་བོ་ག་རེ་ཡིན་ཟེར་ན། ཟག་པ་མེད་པའི་ཡུལ་གྱི་རང་བཞིན་ལ་ལྟོས་ཏེ་མ་གྲུབ་ཟེར་ཡ་ཅིག་ར། དེ་རྟེན་འབྱུང་འགག་སོགས་མེད་པ་དེ་ད་ལྟ་ག་རེ་ཟེར་ན། ཕུང་སོགས་ཀྱི་ཆོས་ཐམས་ཅད་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོར་མ་གྲུབ་པ་ཟེར་ཡ་གི་ར་སྒྲ་དེ་ལ་བཞག་འོང་དུས། ག་རེ་ཟེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་དག་དེ་རང་ཉིད་རང་གི་གཤིས་ལུགས་སུ་མ་གྲུབ་པ་དེ། ད་གིན་ནམ་ད་གིན་ཞུ་བ་ནང་བཞིན་མྱུ་གུ་སྐྱེ་བ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོར་མ་གྲུབ་པ་ཟེར་ཡ་དེ། མྱུ་གུ་སྐྱེ་བ་དེ་མྱུ་གུའི་གཤིས་ལུགས་སུ་མ་གྲུབ་པ་དེ། འོ་དེ་ཆོས་ཉིད་ཡིན་ཞེས་པའི་དོན་རེད་བ། དེ་མ་གཏོགས་ཕུང་སོགས་ཀྱི་ཆོས་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ཡུལ་ཡིན་པར་འཛིན་པའི་འཛིན་པ་དེ་བདེན་འཛིན་མ་ཡིན། དེ་རིགས་པས་དཔྱད་བཟོད་དུ་གྲུབ་པར་འཛིན་པའི་འཛིན་པ་ཡིན། རིགས་པས་དཔྱད་བཟོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་བདེན་འཛིན་བཞག་གི་མེད་ཟེར་ནས། ག་རེ་ཡིན་གསུངས་དུས་རིགས་པས་དཔྱད་བཟོད་དུ་གྲུབ་པར་འཛིན་དུས་དེའི་ནང་ལོགས་ལ་དགག་བྱ་བདེན་པར་གྲུབ་པར་འཛིན་ཚུལ་ཞིག་གི་སླེབས་ཐུབ་མི་འདུག་ཅེས་མི་འདུག་བུམ་པ་ཀ་བ་ལ་སོགས་པ་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ཡུལ་རེད་ཟེར་ཡོང་དུས། རྟོག་པས་བཏགས་ཙམ་མ་ཡིན་པར་ཡུལ་གྱི་ངོས་ནས་གྲུབ་པར་འཛིན་ཚུལ་དེ་འདིའི་ནང་ལོགས་སླེབས་ཐུབ་མི་འདུག་དེ་ཡིན་ཙང་བུམ་པ་ལྟ་བུ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་གྲུབ་པར་འཛིན་པ་ཙམ་གྱིས། ད་ཡུལ་ཡིན་པར་འཛིན་པ་ཙམ་གྱིས་བདེན་འཛིན་མ་ཡིན། དེ་ཡིན་ཙང་རིགས་པས་དཔྱད་བཟོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཡང་བདེན་འཛིན་མ་ཡིན། དེ་མ་ཡིན་ཙང་ད་ལྟ་ག་རེ་ཡོད་གསུངས་དུས་ཙམ་པ་ལ། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་ནང་ལ་དེས་ན་བདེན་འཛིན་གྱི་ཡུལ་དུ་གྲུབ་ན་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་། ཆ་མེད་ཀྱི་དངོས་པོ་དང་། རང་བཞིན་ཁྱད་པར་གསུམ་ལྡན་སོགས་དང་ཡོད་པར་འགྱུར་བའི་ཕྱིར་ཕན་ནུས་ཀྱི། དེ་དག་ཏུ་འཛིན་པ་ནི་བདེན་འཛིན་གྱི་དོན་མ་ཡིན་ཏེ། དེ་དག་གིས་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར་ཟེར་ཡ་དེ་གནོད་མི་འདུག་དྲན་གྱི་འདུག་ར། ད་འདི་ཞུ་ཚུལ་གཅིག་རེད་ར། མཁས་པ་ཞུ་ད་དེ་ཚོ་ང་ཚོ་སྟོང་ཉིད་ཀྱི་ལྟ་བ་ཡིན་པ་རེད། ད་དེ་ཚོ་ཚོ་ད་དྲི་བ་གཉིས་པ་བཏང་མཁན་དེ་ཨ་ནི་སེ་ཆེན་བླ་མ། སེ་ར་ཐེག་པ་ཆེན་པོ་གླིང་གི་དགེ་རྒན་དང་གཙོ་སྐྱོང་བ་བཅས་པའི་རྣམ་པ་ཚང་མ་ལ་ཞོགས་པ་ ཞུ་ཡིན། ད་དང་པོ་དེ་དྲི་བ་ཟེར་ན་རེད། གསལ་བཤད་ཟེར་ན་རེད། ད་ག་རེ་བྱས་ན་ཆོག་གི་ར། གཙང་ཤོག་དེ་ཁྱབ་ཆེན་པོ་འགྲོ་ཡིན་ཙང་གཙང་ཤོག་ནང་ལོགས་ལ་ཚིག་ཏོག་ཙམ་ནོར་དེ་འདྲ་འགྲོ་གི་འདུག་ཡང་དེ་ཚོ་ཡང་འདི་ནང་ལ་ཡ་བྲིས་དུས་ནོར་ཡིན་ནམ་དངོས་གནས་ནོར་ཡིན་ནམ་ཟེར་ར། ད་གལ་ཆེ་ཤོས་ནི་ཚིག་དེ་ཚོ་དེ་ཚང་མ་མི་དགོས་པ་ཅིག་དོན་ལ་ནོར་འགྲོ་རྒྱུ་ཆེད་དུ་ཤོག་གྲངས་24། 24་དེའི་ནང་ལོགས་ལ། ཞེས་པ་ནི་ཆོས་རྣམས་ཀྱི་དེ་ཁོ་ན་ཉིད། དེ་མི་གཡོ་བ་སོགས་སུ་བསྟན་ཞིང་། དེ་ཡང་ནམ་མཁའ་རི་བོ་ལ་སོགས་པའི་ཐོགས་བཅས་བཀག་ཙམ་ལ་འཇོག་པ་མེད་པས་ལ་བྱེ་བྲག་བྱེད་པ་མེད་པས་བཞིན་དུ་ཤེས་པར་བྱ། མེད་པ་བཞིན་དུ་གཡོ་བ་དང་བརྟན་པ་སོགས་ཀྱིས་སྤྲོས་པ་ཙམ་དུ་ཤེས་པར་བྱ་བ་ཟེར། ཨ་ནི། དེ་བཀག་པ་ཙམ་ལ་འཇོག་པ་མེད་པས་ཟེར། བཀག་པ་ཙམ་ལ་དངོས་གནས་བཤད་ན་འཇོག་དགོས་ར། དེ་འཇོག་པ་མེད་པས་ཟེར་ནས་བྱེ་བྲག་རྒྱག་ས་ན་ཨ་ནི་ནོར་འགྲོ་ས་རེད་དྲན། འཇོག་པ་མེད་པར་ཡིན་མེད་འགྲོ་དྲན་གི་ར། དེ་ཡི་རྗེས་ནས་ལན་གོ་ན་ཨ་ནི་མེད་སོང་བ་ཞིག་ད་དེ་གཅིག་བྱས། ད་དེ་འོག་དེ་ལ་ཡང་ཤོག་གྲངས། དེ་ཤོག་གྲངས་27་ལ་གཅིག་འདུག་ར། 27་ལ་གཞན་ཡང་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་གིས་མྱུ་གུ་རྟོགས་པར་ཐལ་ལ་གཅིག་འདུག་དེ་རྗེས་དཔག་གིས་ལ་ནི་འབྲེལ་སྒྲ་སྦྱར་ཞིག་འདུག་ར། ད་དེ་ཡིན་ནི་བྱེད་སྒྲ་ཡིན་ས་རེད་དྲན་གི་འདུག་འོ་དེ་གསལ་བཤད་འདྲ་བོ་ད་དེ་རྗེས་ནས་གསུང་ཡ་ཡོད་ན་ཨ་ནི་གསུང་རོགས་ཞེས་ཞུ་ཡ་ཡིན། ད་དེ་ནས་དྲི་བ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་དེ་གཅིག་འདུག་དྲི་བ་དང་པོ་དེ། ཨ་ནི་རྒན་གྱིས་མ་བརྩམས་པའི་གཙང་ཤོག་འདིར་སྔ་ཕྱི་འགལ་བ་དང་གཞུང་དང་མ་འབྲེལ་བ་ནོར་བ་སོགས་ཀྱི་ཅི་བྱུང་མཁས་པ་རྣམས་ལ་ཟུར་གསུམ་སྔོན་དུ་བཏང་ནས་ལ་གཅིག་འདུག་ར། ཨ་ནི་ད་ལྟ་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་གྱི་མཇུག་ཏུ། ཟབ་མོའི་དོན་འདི་ཤིན་ཏུ་དཔག་པར་དཀའ། བདག་གིས་བློ་གྲོས་ཉམས་ཀྱང་བརྩོན་པ་བཞིན། དེ་ཕྱིར་འདི་ལ་ནང་པའི་ཚོགས་མཆིས་ན། ནང་པའི་བསམ་པ་ཐག་པས་བདག་ཆགས་སོ་ཟེར་དང་། ཨ་ནི་སློབ་དཔོན་སེང་གེ་བཟང་པོའི་འགྲེལ་བ་ཐོན་ས་ཨ་ནི་མཇུག་དེ་ལ། བདག་གིས་འབད་ཅིང་བསྣམས་པ་ལ། སྐྱེ་བོ་མཁས་རྣམས་བཟོད་པར་མཛོད་ཞེས་ནས། ཨ་ནི་རང་གིས་བརྩམས་ཚར་བའི་གཞུག་གུ་ལ་ནོར་འཁྲུལ་འགྲོ་བས་ན་མཇུག་ཏུ་བཞག་པ་ཅིག་ཡོད། ཨ་རྒན་གྱིས་འདི་སྔོན་ལ་ཨ་ནི་བྱེད་དགོས་ཡ་ག་རེ་ཡིན་ནམ་ཟེར་ནས་ཞུ་དགོས་པ་འགྲོ་གི་ཡོད་ཞེས། ངས་འདི་ལྟ་ཡིན་ཞུས་ཡོད་པ། ང་ཚོགས་ཆུང་ཐེངས་དང་པོ་རེད་ཞུ་གི་ཡོད་ར། ཨ་ནི་འདི་ནང་ལ་ད་དངོས་གནས་ཁོ་རང་ཚོ་དུས་འདི་ནས་བྱུང་ཡོད་ཡིན་ད། ད་ངས་དཔེ་ཚོགས་ཆུང་ཁ་ཤས་ཀྱི་ནང་ལོགས་ལ་ངས་བཟོད་གསོལ་སྔོན་དུ་བཏང་དེ་འདྲས་མཐོང་སོང་ར། འདི་ཡི་ཐ་སྙད་ངས་བཟོད་གསོལ་སྔོན་དུ་འདི་བྲིས་ཡིན་ར། ད་ཡིན་ན་ང་དཔྱད་རྩོམ་གྱི་དེ་ནས་ཉམས་མྱོང་དེ་འདྲས་གང་མེད། ཨ་ནི་འདི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད་ར། ང་ཞུ་ཞིག་དེ་ནས་དཔྱད་རྩོམ་ད་ལྟ་བར་བྲིས་མྱོང་ཡང་དམིགས་བསལ་མེད་ར། འདི་ད་ལྟ་འདི་བ་དེ་ད་ངས་ཕལ་ཆེར་ཚིག་ཆད་ཡིན་ས་རེད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་གིས་ཟེར། ད་རྒན་གྱིས་གང་ལ་ད་གིན་ཅིག་གསུངས་སོང་བ། དེ་རྩ་ཤེ་ཊིཀ་ཆེན་གྱི་ཅིག་དང་འདི་ངས་རྩ་ཤེ་ཊིཀ་ཆེན་ཁོ་རང་གི་མཐའ་དེ་རབ་བྱེད་དང་པོ་དེ་མཐའ་དེ་མར་བྲིས་ཡིན། གཅིག་བྱས་ན་ང་བྲིས་སྟངས་འཁྲུལ་ཡིན་སྲིད་རེད་ར། ཁོ་ཡིན་ཁོ་གལ་སྲིད་ང་འདི་མར་འགྲོ་ལྟ་ཆོག་བྱས་ན་ང་ད་ལྟ་ཡང་ཡུལ་ཞིབ་འཇུག་བྱས་འདི་ནང་ལ་ནོར་འཁྲུལ་མང་པོ་འདུག་འདི་ཡིན་ད་ངས་ད་གིན་ཐོག་མ་ཉིད་ནས་དེ་དགོངས་སེལ་ཞུ་དགོས། དེ་ལ་དྲི་བ་གཉིས་པ་དེ་གངས་ཅན་ཤིང་རྟ་ཆེན་པོ་ཟེར་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གངས་ཅན་ཤིང་རྟ་ཆེན་པོ་ཟེར་བ་ད་དེ་ཡོད་ནས་རྒྱག་དགོས་རྒྱུ་མཚན་ཨ་ནི་ག་རེ་རེད་ཟེར། ང་ཚོ་ནམ་རྒྱུན་ནང་དུ་གངས་ཅན་ཤིང་རྟའི་སྲོལ་འབྱེད་རྩོམ་པ་པོ་ཟེར་དུས་ཨ་ནི་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཨ་ནི་བོད་རྒྱ་གར་ས་བོད་ཡུལ་དེ་ལ་ཨ་ནི་ག་རེ་ཟེར་ན། ད་ལྟ་ག་རེ་གསུངས་དུས། སེམས་ཙམ་པའི་གི་ལྟ་བ་ནང་ལ་ཆོས་རང་མཚན་གྱིས་མ་གྲུབ་པ་སྟོན་པའི་སྟོང་ཉིད་ཀྱི་ལྟ་བ་ཞིག་དང་། གཟུང་འཛིན་རྫས་གཞན་གྱི་གཉིས་སྟོང་གིས་སྟོན་པའི་ལྟ་བ་གཉིས་ཡོད་པ། ད་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་ནང་སྔ་མའི་བོད་སྔ་མ་གི་མཁས་པ་འགའ་ཞིག་གིས་ཕྱི་རོལ་དོན་དུ་གྲུབ་པ་བཀག་པའི་སྟོང་ཉིད་ལྟ་བ་དེ་ཕྱོགས་གླང་ཡབ་སྲས་ཀྱི་ལྟ་བ་རེད། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཐོགས་མེད་སྐུ་མཆེད་ཀྱི་ལྟ་བ་རེད་ཟེར་ལབ་ནས་སོ་སོ་ནས་ཕྱེ་སྟེ་མི་བརྗོད་པ། ད་འདི་རྗེ་རིན་པོ་ཆེ་གིས་མདོ་སྡེ་དགོངས་འགྲེལ་ལ་ཁུངས་གཏུགས་ནས། ད་ཕྱོགས་གླང་ཆོས་གྲགས་དེ་ཡང་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཞེད་ཀྱི་ཡོད་པ་དང་། འདི་འདྲའི་གི་ཆ་ནས་ཀྱང་གངས་ཅན་ཤིང་རྟའི་སྲོལ་འབྱེད་རྩོམ་པ་པོ་ཟེར་ཡ་གི་གསུང་ཚུལ་ཅིག་འདུག་ར། ད་ཨ་ནི་གསུང་ཚུལ་གཅིག་ལ་ཡང་ན་ད་ལྟ་བོད་སྔ་རབས་པ་དེ་ཚོ་གིས་ག་རེ་ཟེར་ན་སྟོང་པ་བཞག་འོང་དུས་རྟེན་འབྱུང་བཞག་མི་ཐུབ་ཡ། རྟེན་འབྱུང་བཞག་འོང་དུས་ཡང་སྟོང་པ་བཞག་མི་ཐུབ་ཡ་དེ་འདྲའི་ཞུ་དགོས་རེད། ད་རྗེ་རིན་པོ་ཆེ་གིས་ད་ད་ལྟ་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་ཚོ་ནང་ལ་སྟོང་པ་དང་རྟེན་འབྲེལ་གཉིས་པོ་དེ་གཅིག་ཕན་གཅིག་གྲོགས་སུ་འབྲེལ་ཡོད་ཡ་ནི་ལྟ་བ་དེ་ཐོག་མར་སྲོལ་ཕྱེ་ཡོད་ས་ནི་གངས་ཅན་ཤིང་རྟའི་སྲོལ་འབྱེད་རྩོམ་པ་པོ་ཟེར་མིན་འགྲོ་བསམ་བསམ་ཞིག་ད་འདི་ང་རང་བསམ་ཚུལ་རང་ཡིན། ཅིག་དང་ཆོག་ཅིག་ར། ད་དེ་ནས་དྲི་བ་ཅིག་དེ་ག་རེ་འདུག་ཟེར་ན་རྒན་གྱིས་ད་ཞེན་བཅས་མེད་པ་དེ་སྟོང་ཉིད་ཡིན་མིན་སྐོར་ལ་ཆོས་ཉིད་ཡིན་མིན་སྐོར་ལ་ཅིག་གསུངས་འདུག་ར། ད་དེ་ཞེན་བཅས་མེད་པ་ཆོས་ཉིད་ཡིན་པ་དེ་བླ་མ་རྗེ་བཙུན་པ་དང་ཨ་ནི་ཆོས་རྗེ་ད་ཀུན་མཁྱེན་ཕྱག་ 14་པ་ལ་སོགས་པའི་ཆོས་ཉིད་བཞེད་པ་ཅིག་དེ་གང་ལ་གོ་བཞག་ཡོད། དེ་རྗེས་ལ་ཨ་ནི་ད་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་འདི་ཚོས་ཀྱིས་བཞེད་དགོས་བསམ་པ་ཡང་མི་ཤེས་པ་དེ་འདུག་ཨ་ནི་མཐའ་མ་དེ་ལ་རྒན་གྱིས་འདིའི་ཆོས་ཉིད་མི་ཤེས་པ་དེ་ལུང་རིགས་སྒྲུབ་ནས་བརྩམས་པ་ལ་ད་ལུང་ཁ་ཤས་དྲངས་འདུག་རིགས་པ་ཁུ་རིགས་པ་དེ་ལ་ཨ་ནི་བཞི་ལ་འོང་བྲིས་འདུག་ར། ཨ་ནི་འདིའི་རྒན་གྱིས་འདི་མཐའ་མ་དེ་ལ་རིགས་པ་བཏང་བའི་སྐབས་སུ་ཨ་ནི་ཐལ་བ་ཅིག་ག་རེ་བཏང་ཤག་ལབ་ན། གཞན་ཡང་ཟེར་རིགས་པ་གསུམ་པ་འདྲ་བོ་དེ་ཆགས་འདུག་དྲན་འདུག་ར། ཨ་ནི་ཞེན་བཅས་མེད་པ་ཆོས་ཉིད་ཡིན་ན། མཐའ་བཞི་ལས་མི་སྐྱེ་བའི་རྟགས་ཀྱིས་རང་བཞིན་གྱིས་སྐྱེ་བ་མེད་པར་སྒྲུབ་པའི་ཆོས་སྐུ་ཡང་དག་གི་ཆོས་ཉིད་རྟོགས་པ་དང་། ཞེན་བཅས་མེད་པར་རྟོགས་པའི་ཕྱིར། འདོད་ན་དེ་ཆོས་ཉིད་གསར་དུ་སྒྲུབ་པའི་ རྟགས་ཡང་དག་མ་ཡིན་པར་ཐལ་ལོ་ལབ་ཀྱི་འདུག་ར། ད་འདི་ང་ཚོ་ཡིག་ཆ་འདྲ་བའི་མི་ཤེས་པ་དང་ང་ཚོ་ཡིག་ཆ་བྱས་ན་ཆོས་ཉིད་རྟོགས་པ་ལ་ཨ་ནི་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་པ་ཅིག་དེ་ཡང་གོམས་པ་རེད་ཟེར་ནང་ལོགས་ལ་ཆོས་ཉིད་བློ་ངོར་འགྲུབ་པ་ལ་ཨ་ནི་བདེན་གྲུབ་ཆོས་ཉིད་བློ་ངོར་འགྲུབ་པ་ལ་ཨ་ནི་བདེན་གྲུབ་བློ་ངོར་ཁེལ་དགོས་རེད། བདེན་གྲུབ་བློ་ངོར་མ་ཁེལ་བ་ལ་ཨ་ནི་བདེན་སྟོང་བློ་ངོར་འགྲུབ་མ་རེད་ཅེས་གསུངས། དེ་ལ་གསུངས་དགོས་ར། ཆོས་ཉིད་ཡིན་པ་ཙམ་གྱིས་དེ་ཐོག་ནས་ཆོས་ཉིད་རྟོགས་པ་ཆགས་པ་མ་རེད། ཨ་ནི་སྟོང་ཉིད་ཡིན་པ་ཙམ་གྱིས་སྟོང་ཉིད་རྟོགས་ལ་ཁོ་ཨ་ནི་སྟོང་ཉིད་ཡིན་པ་ཙམ་གྱིས་དེ་ཐོག་ནས་སྟོང་ཉིད་རྟོགས་པ་ཆགས་རེད་ཟེར་ང་ཚོས་ཤེས་དགོས་ར། ད་རྒན་བྱས་ན་ཆོས་ཉིད་རྟོགས་ཚུལ་དང་སྟོང་ཉིད་རྟོགས་ཚུལ་ཁ་ཁ་ཡིན་ཟེར་འདི་ག་འདྲ་རེད། ཁ་ཁ་ཡིན། ཁོ་ཆོས་ཉིད་ཡིན་ཚར་བའི་གཞུང་དེ་ལ་ཁོ་རྟོགས་འོང་དུས་ག་འདྲས་སེ་རྟོགས་འོང་རེད་ཟེར་དུས་ཁོས་དགག་བྱ་དེ་བཀག་དགོས་རེད་བ། དགག་བྱ་དེ་བཀག་འོང་དུས་ཁོ་ཆོས་ཉིད་ཡིན་སོང་ན་ཁོ་རྟོགས་སོང་ན་ཆོས་ཉིད་རྟོགས་ཆགས་ཀྱི་རེད། ང་ཁོ་དེ་ནས་ཆོས་ཉིད་རྟོགས་པ་ལ་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་ཟེར་ཡ་གི་དེ་རེད། དེ་མེད་དེ་མི་དུས་ཡན་ཡིན། ཆོས་ཉིད་རྟོགས་ཟེར་འོང་དུས་ཁོ་ཆོས་དེ་ཡི་རང་བཞིན་གནས་ལུགས་རྟོགས་ཡ་དེ་རེད། ཆོས་དེ་ཡི་རང་བཞིན་གནས་ལུགས་ཟེར་རྟོགས་བྱེད་པ་ལ་ཆོས་དེ་ཡི་དངོས་ཡོད་གནས་ཚུལ་ག་རེ་རྟོགས་དགོས། དངོས་ཡོད་གནས་ཚུལ་དེ་རྟོགས་པ་ལ་སྔོན་ལ་དངོས་ཡོད་གནས་ཚུལ་དེ་ཡི་ལོག་ཕྱོགས་ཀྱི་དགག་བྱ་བདེན་གྲུབ་དེ་བཀག་དགོས། འདི་བཀག་ཡིན་ན་ད་ཆོས་ཉིད་ཡི་རྟོགས་རེད། བདེན་མེད་ཡི་རྟོགས་རེད། དེ་བཞིན་ཉིད་ཡི་རྟོགས་རེད། གནས་ལུགས་རྟོགས་རེད། ཆ་ཚང་རྟོགས་རེད། ད་འདི་ཡིག་ཆ་སོ་སོ་སོ་བཞེད་ཚུལ་ཡོང་གི་ཡོད་ར་ཡིན། ལགས་སོ། འདི་རུ་གཅིག་གིས་ད་ལྟ་ཆོས་ཉིད་བློ་ངོར་འགྲུབ་པ་ལ་ནི། འདི་གལ་མི་འདུག་སྔོན་དུ་འགྲོ་དགོས་གལ་མི་འདུག་ཆོས་ཉིད་རྟོགས་པ་ལ་བདེན་གྲུབ་བློ་ངོར་སྐྱེ་དགོས་ཟེར་གི་མ་གཏོགས་ཆོས་ཉིད་རྟོགས་པ་ལ་བདེན་གྲུབ་བློ་ངོར་སྔོན་དུ་སྐྱེ་དགོས་ཟེར་གལ་མི་འདུག་རྒན་དྲི་བ་དང་པོ་དེ་འདི་གཅིག་ཞུ་རོགས་བྱེད། ད་ལྟ་རྒན་གྱིས་གཞན་སྐྱེ་མེད་པ་སྟོང་ཉིད་མ་ཡིན་པའི་སྒྲུབ་བྱེད། འདི་རེད་བ་ད། གཞན་སྐྱེ་མེད་པ་སྟོང་ཉིད་མ་ཡིན་པའི་སྒྲུབ་བྱེད་གཅིག་ལ་ད་ལྟ་འཇུག་པ་རང་འགྲེལ་གྱི་ཚིག་དེ། འདིར་མ་ཡིན་ཞེས་པ་ཡོད་པ་ཉིད་སྒྲུབ་བྱེད་རང་གི་སྐྱེ་བ་དེ་འདྲ་ཡོད་པ་དང་དེ་བཀག་པ་སྟོང་ཉིད་སྒྲུབ་བྱེད་ཅེས་བྱ་དགོས་པ། ད་དེ་ཡི་སྤྱིར་བཏང་བྱས་ན། གཞན་སྐྱེ་མེད་པ་སྟོང་ཉིད་ཡིན་པའི་སྒྲུབ་བྱེད་ལ་འགྲོ་གི་འདུག་ཟེར། ག་རེ་ལབ་ན། དེ་བཀག་པ་དོན་གྱིས་གྲུབ་པའི་ཕྱིར་ཟེར་ན་མཐའ་བཞི་སྐྱེ་བ་མེད་པ་བཀག་ན། རང་བཞིན་སྐྱེ་བ་མེད་པ་དོན་གྱིས་གྲུབ་དགོས་ལབ་དུས་ག་ན་མཐའ་བཞི་སྐྱེ་བ་མེད་པ་དང་རང་བཞིན་སྐྱེ་བ་མེད་པ་ལ་དགག་བྱ་ཟེར་ན་ག་འདི་ཀོ་ཕྲ་རགས་མེད་པའི་སྒྲུབ་བྱེད་ཡོང་གི་འདུག་ཟེར། དེ་ཡིན་སོང་ཙང་ད་རྒན་གྱིས་གསུངས། ད་དེ་བཀག་པ་དོན་གྱིས་གྲུབ་པའི་ཕྱིར་ཟེར་ཏེ་གཞན་སྐྱེ་མེད་པའི་སྒྲུབ་བྱེད་ལ་འགྲོ་དང་གཞན་སྐྱེ་མེད་པ་སྟོང་ཉིད་མ་ཡིན་པའི་སྒྲུབ་བྱེད་ལ་འགྲོ་དང་ག་འདྲ་ཡིན་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་མཐའ་བཞི་ཡི་སྐྱེ་བ་བཀག་འོང་དུས་ད་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་དངོས་པོ་གང་དང་གང་ན་ཡང་སྐྱེ་བ་ན་ཡང་ཡོད་མ་ཡིན་གསུངས་དུས། འཇུག་པ་རང་འགྲེལ་ལ་འདིར་མ་ཡིན་ཞེས་པ་ནི་ཡོད་པ་ཉིད་ཀྱི་སྒྲུབ་བྱེད་རང་ལས་སྐྱེ་བ་དང་འབྲེལ་གྱི་གསུངས་དང་། ཡོད་པ་ཉིད་ཀྱི་སྒྲུབ་བྱེད་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་ཨ་ནི་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དང་གཉིས་ཀ་ལས་སྐྱེ་བ་དང་གྲུབ་པ་རེད་མ་གཏོགས་ཡོད་པ་དག་ནི་མ་ཡིན་ཏེ་གསུངས་དུས། རང་བཞིན་གྱིས་ག་རེ་ཟེར་བདག་ལས་མ་ཡིན་གཉིས་ལས་མ་དངོས་པོ་གང་དང་སྐྱེ་བ་ན་ཡང་ཡོད་མ་ཡིན་ཟེར། རང་བཞིན་གྱིས་ཡོད་པ་མ་ཡིན་པ་ཟེར་ནས་དངོས་སུ་བྱ་ཡ་ཡོད་མ་རེད་གསུངས་འདུག་ད་འདི་གསུངས་དུས་ཙམ་པ་ལ་ད་ལྟ་འདི་དོན་གྱིས་གྲུབ་ཟེར་ཡ་དེ། རང་བཞིན་གྱིས་ཡོད་ན་མཐའ་བཞི་གང་རུང་ལས་སྐྱེ་དགོས་རེད་བ། ད་མཐའ་བཞི་གང་རུང་ལས་སྐྱེ་གི་མེད་ན་ཡིན་ཙང་། རྒྱུ་མཚན་འདིའི་ཐོག་ནས་རང་བཞིན་གྱིས་སྐྱེ་བ་ཡོད་མ་རེད་ཟེར་རང་བཞིན་གྱིས་གྲུབ་ཡོད་དགོས་རེད། དཔེར་ན་སྒྲ་བྱས་པ་ཡིན་ཙང་མི་རྟག་པ་རེད་ཟེར་ནས་དོན་གྱིས་གྲུབ་ཡོད་དགོས་རེད་ཟེར་མ་གཏོགས་རང་བཞིན་མཐའ་བཞི་སྐྱེ་བ་མེད་པ་རྟོགས་འོང་དུས་རང་བཞིན་གྱིས་སྐྱེ་བ་མེད་པ་རྟོགས་གི་ཟེར་གི་ཡོད་མ་རེད་དྲན་གྱི་འདུག་དེ་ནི་ག་རེ་རེད་ཟེར་ན་ད་ལྟ་དེ་ག་རེ་ཟེར་ན་འདིར་མ་ཡིན་ཞེས་རང་བཞིན་གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་ཐ་དད་པའི་རྒྱུ་ལས་སྐྱེ་བ་མེད་པ་སྟོང་ཉིད་ཡིན་པ་ཡིན་ན་འདི་རང་བཞིན་གྱིས་སྐྱེ་བ་མེད་པ་ཟེར་ཡ་དེ། རང་བཞིན་གྱིས་གཞན་ལས་སྐྱེ་བ་མེད་པ་ཟེར་ཡ་དེ་དངོས་སུ་བསྟན་འོང་དུས་རང་བཞིན་གྱིས་སྐྱེ་བ་མེད་པ་དངོས་སུ་བསྟན་པ་ཆགས་འགྲོ། དེ་ཡིན་ན་ད་ལྟ་རང་བཞིན་གྱིས་སྐྱེ་བ་མེད་པ་དེ་དངོས་སུ་བསྟན་གྱི་མ་རེད་དེ་ད་ལྟ་སྐབས་དེའི་ཤུགས་ལ་བསྟན་པ་རེད་ཟེར་བ་དེ་གསུངས་ད་ཤུགས་མེད་འགྲོ་ཟེར། ད་ལྟ་གང་ལ་དྲི་བ་དེ་སླེབས་སོང་། བདེན་པར་གྲུབ་པའི་གཅིག་དང་ཐ་དད་མེད་པ་དེ་ནི་བདེན་པར་གྲུབ་པའི་ཐ་སྙད་འབའ་ཞིག་ཏུ་བཏགས་ཡོད་པ་གསུངས་ཡོད་པ་དབུ་མ་རྒྱན་རང་འགྲེལ་དུ་གསུངས། ད་དེ་ལ་ག་རེ་ལབ་ན་རྩོད་སྤོང་བྱེད་དགོས་རེད། དབུ་མ་རྒྱན་རང་འགྲེལ་ནང་ད་ཚིག་འདི་ལ་ཡོད་ར་ལན་འགྲོ་སྟེ། གཏན་ཚིགས་འདི་ལ་ནི་དམ་བཅས་དོན་གྱི་ཕྱོགས་གཅིག་ལ་མེད་པ་མེད་དེ། སྒྲུབ་པའི་ཡུལ་ཅན་ཤེས་པ་དང་སྒྲ་དང་ཐ་སྙད་རྣམས་སྒྲུབ་པའི་ཕྱིར། ད་གང་ལ་རྩོད་པ་ག་རེ་བཀོད་ལབ་ན། བདེན་གྲུབ་ཀྱི་གཅིག་ལ་ཐ་དད་མེད་པ་དེ་ད་བདེན་པར་གྲུབ་པའི་རྟགས་ལ་བཀོད་པ་ཡིན་ན་ཨ་ནི་ཕྱོགས་ཆོས་གྲུབ་པའི་བསྒྲུབ་བྱ་གྲུབ་འགྲོ་གི་འདུག་དམ་ཆོས་ཞབས་ཞུ་རྟགས་སུ་བཀོད་པའི་སྐྱོན་ཡོང་གི་འདུག་ལབ་ད་ལན་རང་ལན་སོང་ད་ཐ་སྙད་ཙམ་ལྷག་ཡོད་རེད། འོ་དེ་ལན་སོང་མ་འདུག་ད་དེ་བྱས་ན་བདེན་པར་གྲུབ་པའི་གཅིག་ཏུ་སྐྱེ་བ་མེད་པ་དེ་སྟོང་ཉིད་ཡིན་པའི་ཕྱོགས་འགྲོ་གི་འདུག་ཟེར་བ་ད་དེ་ལན་ཞིག་ད་འདི་ད་ལྟ་ག་རེ་གསུངས་དུས་མྱུ་གུ་ཆོས་ཅན་བདེན་པར་མེད་དེ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཞེས་གསུངས་དུས། དེ་ཐ་སྙད་གྲུབ་ཡིན་གྱི་རང་བཞིན་མ་དམིགས་མ་ཡིན་ཏེ་དོན་གྲུབ་ཟིན་ཀྱང་དོན་ལྡོག་གི་དོན་དུ་མི་བཟུང་ངོ་གསུངས་རེད་བ། ད་ང་འདི་ཞུ་ཚུལ་གྱི་ཐིག་མི་འདུག་དེ་ཡིན་ན་ཡང་ད་ད་ལྟ་ག་རེ་ཟེར་ན། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་ད་ལྟ་འདི་ཐ་སྙད་འབའ་ཞིག་གྲུབ་པའི་བཏང་ཡང་ན་སྐྱོན་མ་རེད་དྲན། འདི་རང་བཞིན་མ་དམིགས་བཏང་ཡང་ད་མ་རེད་གསུངས་པ་དེ་ཁྱབ་བྱེད་མ་དམིགས་བཏང་ཡང་ད་ཡིན་གསུངས་པ། ང་ཚོ་ཡིག་ཆ་ནང་ལ་ཡོད་དེ་ཁྱབ་བྱེད་མ་དམིགས་བཏང་ཡང་ད་ཡིན་གསུངས་རེད། རང་བཞིན་མ་དམིགས་བཏང་ཡང་ད་དེ་མ་རེད། ངས་བྱས་ན་ཁྱབ་བྱེད་མ་དམིགས་བཏང་ཡང་ད་དང་རང་བཞིན་མ་དམིགས་བཏང་ཡང་ད་གཉིས་འགལ་བ་རེད་དྲན་གྱི་ག་རེ་ཟེར་དུས་ཁྱབ་བྱེད་མ་དམིགས་བཏང་ཡང་ད་དང་རང་བཞིན་མ་དམིགས་བཏང་ཡང་ད་གི་མཇུག་སྡུད་དེ་ལ། དགག་བྱའི་ཆོས་ཀྱི་ཁྱབ་ཆེ་བ་དང་ཁྱབ་མཉམ་པ་ཟེར་བཀོད་ཡོད། དེ་ཡིན་ན། དགག་བྱའི་ཆོས་ཀྱི་ཁྱབ་ཆེ་བ་དང་ཁྱབ་མཉམ་པ་ཟེར་ཏེ། འཇུག་དུས་ལ་བཞག་ཁྱབ་ཆེ་བ་དང་ཁྱབ་མཉམ་པ་གཉིས་པོ་དེ་འགལ་བ་ཆགས་ཡོང་གི་རེད། དེ་ཡིན་ཙང་ད་ལྟ་བདེན་པར་གྲུབ་པའི་སྤྱི་དང་བདེན་པར་གྲུབ་པའི་སྟོང་པ་འགལ་རུང་དུ་མ་གྲུབ་པ་དེ་བདེན་མེད་ཀྱི་དོན་ལ་ཆགས་ཆོག་གི་འདུག་དེ་ཡིན་ན་དོན་དམ་གྱི་དོན་ལ་བཟུང་གི་མི་འདུག་དེ་ཡིན་ཙང་བདེན་པར་གྲུབ་པའི་སྤྱི་དང་བདེན་པར་གྲུབ་པའི་སྟོང་པ་འགལ་རུང་དུ་མ་གྲུབ་པའི་རྟོགས་ཚར་བའི་རྗེས་ལ་ཡང་ད་དུང་ཡང་དེ་ལས་ཕྲ་ཡི་རྟོགས་ཡ་ཞིག་འདུག་ཐ་སྙད་ཞིག་ཐ་སྙད་ཙམ་མ་ཡིན། ཐ་སྙད་ཙམ་མ་ཡིན་ཟེར་གྱི་འདུག་ཐ་སྙད་ཙམ་མ་ཡིན་ཟེར་གྱི་འདུག་རྒན་གྱིས་ད་རྩོམ་ཤོག་ནང་ལ། ད་རྩོམ་ཤོག་ལོ་29་དེ་ལ་འདི་གསུངས་པ་རེད། བདེན་མེད་དང་བདེན་གྲུབ་གཉིས་ཀ་བློ་གཅིག་ལ་ཤར་གྱི་མ་རེད་ཟེར་ནས། ལགས་སོ། དེ་ལས་ན་བདེན་མེད་རྟོགས་པའི་རྗེས་དཔག་ལ་བདེན་གྲུབ་རྣམ་པ་ཤར་གྱི་མ་རེད། བདེན་གྲུབ་རྣམ་པ་ལ་བདེན་གྲུབ་རྣམ་པ་མ་རེད། དེ་ངའི་རྩོམ་ཤོག་ནང་གཅིག་བྲིས་ཡོད་ད། བདེན་མེད་དང་བདེན་གྲུབ་གཉིས་བློ་གཅིག་ཤར་གྱི་མེད་ཟེར་གྱི་ཡོད། གཞི་དེ་བདེན་མེད་དང་གཞི་དེ་བདེན་གྲུབ་གཉིས་བློ་གཅིག་ལ་ཤར་གྱི་མ་རེད། དཔེར་ན་མྱུ་གུ་བློ་གཅིག་ལ་མྱུ་གུ་བདེན་མེད་དང་མྱུ་གུ་བདེན་གྲུབ་གཉིས་ཀ་ཤར་གྱི་བློ་ཞིག་ཡོད་མ་རེད། དེ་ང་ཚོ་པཎ་ཆེན་གྱི་ད་ལྟ་ཁུངས་ཀྱི་ཐང་ཤར་ཡོད། འོ་དེ་གསུངས་འདུག་ད་དེ་ཡིན་ན་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་མྱུ་གུ་བདེན་གྲུབ་མ་ཤར་ན་ནི་ག་རེ་སྣང་དགོས་རེད། ག་རེ་བདེན་གྲུབ་སྣང་དགོས་རེད། བདེན་མེད་བདེན་གྲུབ་སྣང་དགོས་རེད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་དེ་ལ་རེད་བ། བདེན་མེད། ད་དེ་ནི་ད་ལྟ་འགྲོ་འདུག་ཞིག་ཞུ་བ་ཞིག་འདུག་ད་ལྟ་རྒན་རིན་པོ་ཆེ་འགྲོ་འདུག་དགག་བྱ་ནི་ཆོས་རྟོགས་ཡོང་དུ་འཇོག་ཚུལ་ག་རེ་ཟེར་དགོས་རེད། ཤེས་པ་སྔོན་དུ་འགྲོ་དགོས་རེད་མ་རེད། དེ་དགོས་མེད་ན་ད་ལྟ་དགོངས་པ་རེད་ཟེར་ན་ལ་ཆོས་རྣམས་རྟོགས་པ་སྔོན་དུ་འཇོག་ཚུལ་ཤེས་ན་ཨ་ནི་བདེན་འཛིན་གྱི་ག་རེ་ཟེར་བདེན་མེད་ཀྱི་ལྡོག་ཕྱོགས་བདེན་འཛིན་གྱི་མཛོད་ལག་པ་ཤེས་ཀྱི་རེད་ཟེར་ཅིག་གསུངས་པ་རེད། འོ་དེ་གཅིག་རེད། ད་གལ་སྲིད་ཡོང་དགོས་ཡོད་པ་ཡིན་ན་ད་ཆོས་རྣམས་རྟོགས་པ་སྔོན་དུ་འཇོག་ཚུལ་ཤེས་ན་རྟོགས་པའི་རྟགས་སུ་ཧ་གོ་དགོས་མ་རེད་ཅིག་འོ་དེ་རེད། ང་ཚོ་རྗེ་བདག་ཉིད་ཆེན་པོ་གིས་ཨ་ནི་དབུ་མ་དགོངས་པ་རབ་གསལ་ནང་ལོགས་ལས་ཨ་ནི་ཐོག་མར་ཨ་ནི་བདེན་འཛིན་ངོས་འཛིན་པར་བྱེད་པ་ལ་ཨ་ནི་བློའི་དབང་གིས་འཇོག་ཚུལ་ཤེས་དགོས་རེད་ཟེར་ནས་ཞུས་ཡོད་པ། ད་དེ་སྤྱིར་བཏང་གི་དགག་བྱ་ངོས་འཛིན་པ་ལ་རྟོག་པས་བཏགས་ཙམ་དེ་སྔོན་ལ་རྟོགས་དགོས་ཞེས་པའི་དོན་དག་དེ་མ་རེད་དྲན་གྱི་འདུག་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཉིད་ཀྱི་དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིན་ཟེར་ཡ་མཚམས་སྦྱོར་བྱེད་སྟངས་དེ་འདྲ་བོ་རེད་མི་འགྲོ་བསམ། ག་རེ་ཟེར་ན། གཞན་སྐྱེ་མེད་པ་ལ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་འདུག་ཟེར་ནས་ད་ལྟ་ཁ་ཅིག་དེ་གི་རྩོད་པ་རྩོད་ད། ད་ཁྱེད་རང་གིས་དེ་གནོད་འདུག་ཟེར་ནས་རྩོད་པ་རྩོད་འོང་དུས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་པ་དང་མི་གནོད་པའི་གི་ཁྱད་པར་ཕྱེ་དགོས་རེད་ཟེར་འོང་དུས་བདེན་པ་གཉིས་ཀྱི་རྣམ་གཞག་དེ་བཤད་པ། དེ་ཡིན་ཙང་ད་འདི་ག་རེ་ཟེར་ན་གཞན་སྐྱེ་མེད་པ་རྟོགས་པ་ལ་སྔོན་ལ་དེ་གཉིས་ཀྱི་རྣམ་གཞག་རྟོགས་དགོས་ཡས་སྐད་ཆ་དེ་སྐད་མ་རེད་བ། དཔེ་འདི་ནང་བཞིན་གྱི་དོན་དག་དེ་ལ་ག་རེ་ཟེར་ན། དགག་བྱ་ངོས་འཛིན་ཟེར་བ་ལ་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་དེ་འདི་ངོས་འཛིན་ཡ་རེད། ཡང་ན་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་དེ་སོ་སོའི་གི་ངར་འཛིན་ལྷན་སྐྱེས་དེ་ལ་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་དེ་འཆར་ལུགས་འཆར་སྟངས་ག་འདྲས་ཤིག་ཡོད་རེད། དེ་གཞུང་ནས་འཆར་ཚུལ་དེ་དང་སོ་སོའི་བློ་ངོ་ལ་བསམ་བློ་ཡག་པོ་བཏང་སྟེ་དེ་གཉིས་འཆར་སྟངས་གཉིས་ཀྱི་ར་འཕྲོད་འདུག་འཕྲོད་མི་འདུག་ལྟ་ཡ་རེད། ད་འདི་ཡིན་ཙང་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པའི་དགག་བྱ་དེ་ངོས་འཛིན་བྱེད་པ་ལ་སྔོན་ལ་རྟོག་པས་ཀྱི་བཏགས་ཙམ་ཟེར་ཡ་དེ་སྔོན་ལ་གོ་བ་ཆགས་དགོས་རེད། རྟོག་པས་བཏགས་ཙམ་ཟེར་ཡ་དེ་ག་འདྲས་ཞིག་ལ་ལབ་ཀྱི་འདུག་ཟེར་གོ་བ་ཆགས་དགོས་རེད་ཟེར་མ་གཏོགས་སྔོན་ལ་ཚད་མས་རྟོགས་དགོས་ཞེས་པའི་དོན་དག་དེ་མ་རེད་དྲན་གྱི་འདུག་ཨོ། ད་ལྟ་རྒན་གྱི་རྩོམ་ཤོག་དེ་གི་ད་ལྟ་རིགས་ཚོགས་དྲུག་གི་ཐ་སྙད་ཐོག་མ་ཨ་ནི་ག་དུས་བྱུང་རེད་ཟེར་བྱུང་ཡོད། ད་ལྟ་རྒན་གྱིས་ད་ལྟ་ཨ་ནི་ཀུན་འབྱུང་བློ་གྲོས་འབྱུང་གནས་ཀྱི་ད་ལྟ་བསྟན་རིམ་ཆེན་མོ་ནང་ལ་ནི་ཐོག་མ་བྱུང་བ་རེད་ལ། ད་ཁ་གསལ་བྱས་བཀོད་འདུག་རྩོམ་ཤོག་ནང་ལ། ཨ་ནི་ད་ལྟ་དེ་བཀའ་གདམས་སྡེ་ལྔ་ནང་ལ་སློབ་དཔོན་གྱིས་མཛད་པའི་བཀའ་གདམས་སྡེ་ལྔ་ནང་ལོགས་ལ་ཨ་ནི་ཐོག་མར་རིགས་དྲུག་ཚོགས་དྲུག་མཛད་ལ་ཚིག་དངོས་སུ་འདུག་དེ་ན་རྒན་གྱིས་ད་ལྟ་དེ་མ་གཏམ་བཤད་བྱེད་པའི་སྐབས་དུ་ལ་ཨ་ནི་མཛད་པར་གྲགས་པ་ཟེར་ཏེ་དོགས་པ་འདྲ་བོ་ཅིག་གང་ལ་བཞག་ནས་ཞིབ་ཕྲ་འདྲ་བོ་དེ་འདྲ་ཞིག་འདུག་དེ་མཛད་པར་གྲགས་པ་ཟེར་ཏེ་ཨ་ནི་དོགས་པ་དེ་ག་འདྲ་ཡོད་ན། དེ་མེད་ན་ད་སློབ་དཔོན་རིན་པོ་ཆེ་འདི་གི་བཀའ་གདམས་སྡེ་ལྔ་རྩོམ་མཛད་པ་པོ་ཟེར་འདི་སློབ་དཔོན་རིན་པོ་ཆེ་མིན་པ་ཡིན་ན་ཨ་ད་འདི་གི་ལ་ཁོ་མཛད་པར་གྲགས་པ་ཟེར་དོགས་པ་སླེབས་སྟངས་ཅིག་རོ། དེ་དོགས་གཞི་དེ་ག་འདྲ་ཞིག་སླེབས་ཡིན་ན་ཟེར་འོ་དེ། འདི་ཞུ་ཡི་ཞིབ་འཇུག་གི་སྐད་ཆ་བྱུང་མ་སོང་ར། ད་ང་ཚོ་ཨ་ནི་རྒན་རིན་པོ་ཆེ་གིས་ད་ལྟ་རིགས་ཚོགས་བརྡ་དོན་ཆེན་མོ་ཟེར་འོ་འདིའི་ནང་ལོགས་ལ་སློབ་དཔོན་པདྨས་མཛད་པར་གྲགས་པ་དང་རྒན་རིན་པོ་ཆེ་གིས་དེ་གསུངས་ཤག་དེ་མ་གཏོགས་ངས་དམིགས་བསལ་གྱིས་ད་ལྟ་དེ་དཔྱད་པ་དེ་འདྲ་གི་བྱུང་མ་སོང་། དགོངས་དག་ཞུ། ད་ལྟ་འདི་རྩོམ་ཤོག་ཤོག་གྲངས་13་འདི་ལ་ཐ་སྙད་ངོས་འཛིན་གྱི་སྐབས་ལ་ཨ་ནི། དགག་བྱ་བཀག་པའི་མེད་པ་ཡང་དག་པ་ཡོད་པར་སྒྲོ་འདོགས་ཀྱི་མེད་མཐའ་ཡིན་ཚུལ་ཇི་ལྟར་ཡིན་ཞེ་ན་ཟེར་བའི་སྐབས་ལ་ཡ་ཨ་ནི། ཁོ་དགག་བྱ་བཀག་པའི་མེད་པ་ཡང་དག་པ་ཡོད་པ་དེ་སྒྲོ་འདོགས་ཀྱི་མེད་མཐའ་ཡིན་ཚུལ་དེ་ངས་ག་རེ་གསུངས་པ་ན། དགག་བྱ་བཀག་པའི་མེད་པ་དེ་ཡང་དག་པ་ཡོད་པ་ཡིན་ན་ཨ་ནི་སྤྱིར་ཡང་དག་པ་ལ་བདེན་པར་གྲུབ་པ་ཡོད་པ་ཞིག་རེད་ཟེར་བ། ཨ་ནི་སྤྱིར་བདེན་པར་གྲུབ་པ་ཨ་ནི་ག་ས་དེ། སྤྱིར་བདེན་གྲུབ་ཡོད་པ་ཡིན་ན་ཨ་ནི་བདེན་མེད་མི་འཐད་པ་ཆགས་ཀྱི་རེད། ཨ་ནི་དེ་མེད་ན་ཨ་ནི་བདེན་མེད་བདེན་པར་གྲུབ་པ་ཆགས་ཀྱི་རེད། དེ་བདེན་མེད་བདེན་པར་གྲུབ་པ་དེ་མེད་མཐའ་དང་དེ་ལྟར་འཛིན་པའི་མེད་མཐའ་ཡིན་ཟེར། དེ་ལྟར་འཛིན་པ་དེ་མེད་མཐའ་ཡིན་ཟེར་བའི་རྒྱུ་མཚན་དེ་བཀོད་འདུག་ར། ད་ཡིན་ན་འོ་དེ་ན་ཨ་ནི་བུམ་པ་བདེན་གྲུབ་ལ་འགྲོ་གི་མ་རེད། དེ་བྱས་ད་ཡིན་ན་ཡང་ད་ལྟ་ངས་ཀྱི་གང་ལ་དགོས་ཡ་ཡིན་ཨ་ནི། དགག་བྱ་བཀག་པའི་མེད་པ་ཡང་དག་པ་ཡོད་པ་དེ་ཨ་ནི་སྒྲོ་འདོགས་ཀྱི་མེད་མཐའ་ཡིན་པའི་རྒྱུ་མཚན་དེ་ད་ལྟ་བུམ་པ་བདེན་གྲུབ་ལ་ཡ་ཚུར་བཀོད་པ་ཡིན་ན། བདེན་མེད་འཐད་ཀྱི་མ་རེད། དེ་མེད་ན་ཨ་ནི་བདེན་མེད་བདེན་པར་གྲུབ་པ་འཛིན་པ་དེ་མེད་ལྟ་དང་བུམ་པ་བདེན་མེད་ད་ལྟ་བདེན་གྲུབ་འཛིན་པ་དེ་ཨ་ནི་མེད་ལྟ་དང་མེད་ལྟ་འཛིན་པ་དེ་ཨ་ནི་སྒྲོ་འདོགས་ཀྱི་མེད་ལྟ་འཛིན་པ་ཆགས་ཀྱི་འདུག་ཟེར། ད་རིགས་པ་དེ་རྒན་གྱིས་ཡ་ཨ་ནི་རིགས་པ་སྒང་ལ་བཀོད་ཤོར་བ། འོ་དེ་བུམ་པ་བདེན་གྲུབ་ལ་ཡང་རིགས་པ་དེ་བཀོད་པ་ཡིན་ན་རིགས་པ་དེ་ཏག་ཏག་ཚང་གི་འདུག་ཟེར་བ་གཅིག་པ་གཅིག་རྐྱང་ཆགས་འདུག་དེ་མ་ཟད་འོག་དེ་ན་ཨ་ནི་གཅིག་དེ་ལ་ག་རེ་བཀོད་འདུག་ལབ་ན། བདེན་མེད་བདེན་པར་གྲུབ་ན་བདེན་མེད་ཀྱི་དངོས་ཀྱི་འགལ་ཟླ་ཡོད་དགོས་ཤིང་། དེ་ཡོད་ན་བདེན་མེད་དངོས་སུ་ཁེགས་པར་འགྱུར་ལ་གསུངས་པ། འོ་འདི་གི་རིགས་པ་དེ་ད་ག་རང་བུམ་པ་བདེན་གྲུབ་དེ་ལས་བུམ་པ་བདེན་གྲུབ་ཡོད་པ་ཡིན་ན་བདེན་པར་གྲུབ་པ་ཡོད་པ་ཆགས་རེད། དེ་ཡིན་ན་བདེན་མེད་མེད་པ་ཆགས་རེད། བདེན་མེད་བདེན་གྲུབ་ཀྱི་འགལ་ཟླ་ཨ་ནི་བདེན་མེད་ཀྱི་འགལ་ཟླ་ཨ་ནི་བདེན་གྲུབ་ཡོད་པ་ཆགས། དེ་ཡོད་ན་བདེན་མེད་དངོས་སུ་ཁེགས་པ་ཡིན་ཙང་རིགས་པ་དེ་འདི་ལ་ཡང་ཚང་གི་འདུག་དེ་ཡིན་ན་དེ་གཉིས་མི་འདྲ་བའི་རྒྱུ་མཚན་ག་རེ་རེད། ག་རེ་ཞུ་གི་རེད་ཟེར་དུས་ཙམ་པ་ལ། བུམ་པ་བདེན་པར་གྲུབ་ཟེར་ཡ་དེ་ཁྱད་གཞི་ཁོ་རང་བུམ་པ་ཆགས་ཡོད་པ། ཁྱད་གཞི་བུམ་པ་ཆགས་ཡོད་པ། དེ་ཡིན་ཙང་ད་བུམ་པ་བདེན་པར་གྲུབ་ཟེར་ཡོང་དུས། བུམ་པ་དེ་བདེན་པར་གྲུབ་པ་དེ་ཡོད་ལྟ་ག་འདྲ་ཆགས་རེད་ཟེར་དུས། ཡོད་ལྟ་ཟེར་ཡོང་དུས་ཡོད་ཚད་ཀྱི་ཚད་དེ་ཏག་ཏག་མ་ཤེས་ནས་དེ་ནས་ཚུར་བརྒལ་ཏེ་སླེབས་ཡོང་གི་རེད། ཐ་སྙད་ཡོད་པ་དེ་ཚུར་རྦད་བརྒལ་ཏེ་རྦད་ཚུར་མཐའ་གཅིག་ལ་ལྷུང་ཡོང་གི་རེད། དེའི་ཆ་ནས་ཡོད་ལྟ་ཟེར། ད་ད་ལྟ་ག་རེ་ཟེར་ན། སྟོང་ཉིད་བདེན་པར་གྲུབ་པ་ཟེར་ཡ་དེ་མེད་ལྟ་ཆགས་ཡ་ག་རེ་ཆགས་དེ་རེད་ཟེར་ན། ད་འདི་ཏོག་ཙམ་ཁག་པོ་འདུག་བ། ཡིན་ནའང་འདི་བསམ་ཚུལ་ཞུ། སྟོང་ཉིད་བདེན་པར་གྲུབ་པ་ཟེར་ཡོང་དུས། ད་སྟོང་ཉིད་བདེན་པར་གྲུབ་པ་ཟེར་ཟེར་ན་མི་ཟེར་ན་དོན་ལ་ག་རེ་ཟེར་དགོས་རེད་ཟེར་ན་བདེན་མེད་བདེན་གྲུབ་རེད་ཟེར་གྱི་ཡོད་ད། ད་དོན་ལ་བདེན་མེད་བདེན་གྲུབ་རེད་ཟེར་ཡོང་དུས་དོན་དག་དངོས་གནས་སུ་ག་རེ་ཟེར་དགོས། བདེན་མེད་ཟེར་ནས་ཡོད་མ་རེད་ཟེར་རེད་ད། དེ་ཡང་ན་ཕར་ཚུར་མཐའ་གཅིག་མ་འགྲོ་དགོས་རེད། ད་ངས་དྲི་བ་འདི་ཡིན་ད། བུམ་པ་བདེན་པར་གྲུབ་པ་འཛིན་པ་ཡིན་ན་ཡང་ཨ་ནི་བདེན་མེད་བདེན་པར་གྲུབ་པ་ཡོད་པ་འཛིན་དགོས་ཀྱི། དེ་ཡིན་ན་བདེན་མེད་ཁོ་འདི་ཆགས་འགྲོ་གི་འདུག་ཟེར། རིགས་པ་འདི་ག་ལ་མ་བཏང་ད། ད་དེ་གི་ཁྱད་གཞི་འཛིན་སྟངས་ཁྱད་པར་མེད་འགྲོ་ཟེར་འདུག་ད། འདི་ད་ཡག་པོ་ཧ་གོ་མ་སོང་། ད་ཡིན་ཁྱད་གཞི་འཛིན་སྟངས་ཁྱད་པར་མེད་འགྲོ་ཟེར། ཡ་ནི་ད་དྲི་བ་གསུམ་པ་དེ་ལ་ད་ལྟ་རྒན་གྱི་རྩོམ་ཤོག་ཤོག་གྲངས་16་དེ་ལ་རེད་བ། ད་དེ་ཡིག་ནོར་ཞིག་ཡིན་པའི་བཟོ་ལྟ་མི་འདུག་རེད་བ། རྒན་གྱིས་མ་ཤེས་ཚད་དེ་བཤད་དེ་རྒན་ལ་ཡག་པོ་ཞིག་གསན་ལ། ཡང་ཁ་ཅིག་གསུངས་འདུག་རེད་བ། ནི་ཤོག་གྲངས་16་དེ་ལ། ཤོག་གྲངས་16་དེ་ལ་ཡང་ཁ་ཅིག་འགོག་བདེན་ཆོས་ཅན། འདུས་བྱས་ཡིན་པར་ཐལ། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་ཕྱིར་ཟེར་བ། རྩ་ཤེས་ཊིཀ་ཆེན་ལས་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དེ་སྒྲ་སྒྲས་མ་རྟོགས་དངོས་པོ་ལ་ཆགས་ཡོད་ཞེས་གསུངས་པའི་ཕྱིར་ཞེ་ན་སྐྱོན་མེད་དེ། འགོག་བདེན་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཡང་སྐྱེ་བྱེད་དེ་རྒྱུ་རྐྱེན་མིན་པས་སྐྱོན་མེད་དོ་ཟེར། འགོག་བདེན་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཟེར་གསུངས་པ་ངས་ཀྱི་མ་ཐ་མ་དེ་དེ་ག་ལ་ད་ཞིབ་ཆ་བཞག་ཟེར། འོ་དེ་འགོག་བདེན་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཟེར་ག་འདྲ་ཡིན་ན། སྐྱེ་ཟེར་དེ་ཟེར་ན་ང་ཚོ་སྐྱེ་བ། ཨ་ནི་སྐྱེ་བ་བྱེད་པའི་མཚན་ཉིད་ཟེར། སྐྱེ་བ་བྱ་བ་བྱུང་བ་བྱ་བྱུང་ན། འོ་དེ་གི་འདི་ག་འདྲ་ཡིན་ན་ཟེར། འོ་དེ། འདི་ཡིན་ན་སྐྱེ་བ་ཆ་རེ་ནི་ཕལ་ཆེར་ང་འདི་འཁྲུལ་རེད་ར། ད་འདི་ཁས་མི་འདུག་འོ་དེ་དེ་ད་ལྟ་རྩ་ཤེས་ཀྱི་ནང་གསུངས་པ་ནང་བཞིན་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་དེ་སྒྲས་སྒྲས་མ་རྟོགས་པའི་དངོས་པོ་ལ་ཆགས་ཡིན་གསུངས་པ། གསུངས་ན་འགོག་བདེན་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡོང་དུས། དཔེར་ན་མཐོང་ལམ་རྣམ་གྲོལ་ལམ་པའི་རྒྱུད་ཀྱི་མཐོང་སྤང་སྤངས་པའི་འགོག་བདེན་ཟེར་ཡ་དེ་མཐོང་ལམ་བར་ཆད་མེད་ལམ་པའི་གིས་མཐོང་སྤང་གི་དངོས་གཉེན་བྱེད་པའི་གི་སྟོབས་ཀྱིས་མཐོང་སྤང་སྤངས་པའི་འགོག་བདེན་དེ་བྱུང་ཡོད་པ་ཡིན་ཙང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་། ད་ཡིན་ན་ཡང་དེ་ལྟ་བུའི་མཐོང་ལམ་བར་ཆད་མེད་ལམ་འདི་འགོག་བདེན་གྱི་རྒྱུ་རྐྱེན་རེད་ཟེར་ན་མ་རེད། དེའི་རྒྱུ་རྐྱེན་འདིའི་སྟོབས་ཀྱིས་བྱུང་། འདི་ཁོའི་རྒྱུ་རྐྱེན་མ་ཡིན། ད་འདི་ནི་ད་ནི་ཁུངས་གཅིག་བྱས་བྱས་པ་བྱས་བྱས་ང་ཚོ་གོང་ས་མཆོག་གིས་ད་ལྟ་རྩ་བ་ཤེས་རབ་ཀྱི་བཀའ་ཁྲིད་ཟིན་བྲིས་ཤིག་གནང་འདུག་བ། འོ་འདིའི་ནང་ལོགས་ལ་ག་རེ་ཟེར་ན། འགོག་བདེན་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཀྱང་སྐྱེད་བྱེད་དེ་ཨ་ནི་སྐྱེད་བྱེད་མིན་པས་ཨ་ནི་སྐྱོན་མེད་ཟེར་ན་རྩ་བ་ཤེས་རབ་བཀའ་ཁྲིད་ཟིན་བྲིས་ནང་ལ་འདི་འདྲའི་གསུངས་བཞག་འོ་འདི་ངས་ད་རང་མ་བཀོད་བྱུང་། དྲི་བ་བཞི་པ་དེ་ཆགས་སོང་། ཨ་ནི་ད་ལྟ་དེ་རྩོམ་ཤོག་གི་ཤོག་གྲངས་49་དེ་བ། ཨ་ནི་གཞན་སྐྱེ་མེད་པར་ཆོས་ཉིད་ཡིན་མིན་སྐོར་ལ་རང་གི་བསམ་ཚུལ་ཟེར་ཐུབ་པ། དེ་ག་དུས་ལ་རྒན་གྱིས་ཨ་ནི་བོད་ཀྱི་49་དེ་ཡི་དེ་འདྲ་ཨ་ནི་འོ་ན་མྱུ་གུ་དོན་དམ་པར་མི་སྐྱེ་བ་གང་ཟེར་ཐུབ་པ། འོ་དེ་མྱུ་གུ་དོན་དམ་པར་མི་སྐྱེ་བ་དོན་དམ་པར་གཞན་ལས་མི་སྐྱེ་བ་ནི་ཆོས་ཉིད་ཡིན་མིན་གྱི་ཁྱད་པར་མེད་པར་ཐལ་ཟེར་དུས་ཐ་མ་དེ་ལ་ཡང་། ཨ་ནི་མྱུ་གུ་དོན་དམ་པར་གཞན་ལས་སྐྱེ་བ་དོན་དམ་པར་སྐྱེ་བ་འཛིན་པ་དང་དོན་དམ་པར་གཞན་ལས་སྐྱེ་བ་འཛིན་པ་གཉིས་ལ་ཁྱད་པར་ཡོད་པ་རེད་ཟེར་བ། འཛིན་སྟངས་ལ་ཁྱད་པར་ཡོད་པ་རེད། ག་རེ་ཡོད་རེད་ཟེར་ན། དོན་དམ་པར་སྐྱེ་བ་འཛིན་སོང་ན་ཨ་ནི་དོན་དམ་པར་ཡོད་པ་དེ་སྐྱེ་བའི་གཞི་མཐུན་འཛིན་པ་རེད་ཟེར་བ། ཨ་ནི་མྱུ་གུ་ག་ས་དོན་དམ་པར་གཞན་ལས་སྐྱེ་བ་འཛིན་པ་དེ་འདྲ་དགོས་མ། མྱུ་གུ་ལྟ་བུ་ལ་ཆ་བཞག་ན་མྱུ་གུ་ཁྱད་གཞི་སོང་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཐ་དད་པའི་ས་བོན་ལས་སྐྱེ་བ་འཛིན་པ་ཡིན་གྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྐྱེ་བའི་གཞི་མཐུན་འཛིན་པ་མ་རེད་ཟེར་བ། ཡིན་ན་འདི་ལ་ད་དུང་འདི་བྱས་ན། ཨ་ནི་དོན་དམ་པར་སྐྱེ་བ་འཛིན་སོང་ན་དོན་དམ་པར་ཡོད་པ་དང་སྐྱེ་བ་གཉིས་ཀྱི་གཞི་མཐུན་འཛིན་དགོས་ཀྱི་ཡོད་ན། དོན་དམ་པར་གཞན་ལས་སྐྱེ་བ་འཛིན་དུས་དོན་དམ་པར་ཡོད་པ་དང་གཞན་ལས་སྐྱེ་བ་གཉིས་ཀྱི་གཞི་མཐུན་འཛིན་དགོས་མ་རེད། ཟེར་ན་གཅིག་པ་ཆགས་དགོས་པ། གཞན་སྐྱེ་མེད་པ་ཆོས་ཉིད་ཡིག་ཆ་སོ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 ་མཁས་དབང་དེ་ཚོས་གཞན་སྐྱེ་མེད་པ་ཆོས་ཉིད་བཞག་དང་མི་བཞག་ཟེར་ཤོད་ལ། ངའི་ཐུག་ས་འོ་དེ་ལ་ཐུག་རེད་འདུག་ག་རེ་ཟེར་འོང་དུས། མྱུ་གུ་འདི་གཞན་ལས་དོན་དམ་པར་གཞན་ལས་སྐྱེ་བ་འཛིན་པ་ཟེར་ཡ་དེ་གལ་སྲིད་བདེན་པར་གྲུབ་པ་དང་གཞན་ལས་སྐྱེ་བའི་གཞི་མཐུན་འཛིན་པ་དེ་ལ་བཞག་གི་ཡོད་ན། ད་ལ་མྱུ་གུ་གཞན་སྐྱེ་མེད་པ་ཆོས་ཉིད་རེད། ད་ཡིན་ན་ངས་ད་ལྟ་འདི་བཞག་གི་མི་འདུག་ག་རེ་ཟེར་ན། གཞན་ལས་སྐྱེ་ཟེར་བ་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཐ་དད་པའི་ ས་བོན་བཞག་མྱུ་གུ་དེ་ཁྱད་གཞི་བཟུང་དེ་དེ་ལས་སྐྱེ་བ་འཛིན་པ་བཞག་གི་ཡོད་རེད། དེ་ན་ཁོ་འཛིན་ཚུལ་མི་འདྲ་བ་ཞིག་ཡོང་གི་འདུག་དྲན་ད་ན་འོ་དེ་ད་ལྟ་དེ་ཞུ་གི་ད་ཡིན་ནི་ངས་ད་ཞུས་ས་ཡིན་ག་རེད། ངས་ཀྱི་འདུག་སེ་ཞིག་དང་རྩོམ་ཤོག་དང་དུ། ཨ་ནི་སྟོང་ཉིད་མེད་དགག་ཏུ་འདོད་པའི་ཕྱོགས་དང་མ་ཡིན་དགག་ཏུ་འདོད་པའི་ཕྱོགས་བྱས། མ་ཡིན་དགག་ཏུ་འདོད་པའི་ཕྱོགས་ཀྱི་ནང་དུ། མ་ཡིན་དགག་ཏུ་འདོད་པའི་ཕྱོགས་ཀྱི་ནང་དུ་ཨ་ནི་ད་ལྟ་གུ་རུ་རྒྱལ་མཚན་བཟང་པོ་དགེ་ལྡན་པའི་ཕྱོགས་ལ་གུ་རུ་རྒྱལ་མཚན་བཟང་པོས་གསུངས་པ། གུ་རུ་རྒྱལ་མཚན་བཟང་པོ་གི་གསུང་ཁོ་རང་ད་ལྟ་རྩ་ཤེས་ཀྱི་འགྲེལ་བ་དེ་ཚོ་ཅིག་བྲིས་ཤག་དེའི་ནང་དུ་ཤོག་གྲངས་ཆེན་ཤོག་གྲངས་22་པ་རེད་ཤག་ཨ་ནི་དེའི་ནང་དུ་ད་ཅིག་ངས་ཅིག་བློ་ཁ་འགྲོ་བཞིན་ཏེ། དེའི་ནང་དུ་ཅིག་སྟོང་ཉིད་མ་ཡིན་དགག་ཡིན་པའི་ཕྱོགས་འགྲོ་ཅིག་གསལ་པོ་ཞིག་དྲན་གྱི་འདུག་ད་ཅིག་ཨ་ནི་ཁོང་གིས་སྟོང་ཉིད་མ་ཡིན་དགག་ཡིན་པའི་ད་ནམ་རྒྱུན་ལོ་རྒྱུས་ཁྲོད་ཅིག་གསུང་སྟངས་ཤིག་ཡོད་རེད་དེ། ད་འདི་ག་རེ་ཡིན་ན་གཅིག་བྱས། ཨ་ནི་སྤྱིར་བཏང་གི་སྟོང་ཉིད་མ་ཡིན་དགག་དང་སྟོང་ཉིད་མེད་དགག་ཏུ་འདོད་པ་ཡིན་ན། མ་ཡིན་དགག་ཏུ་འདོད་པ་ཡིན་ན་སྐྱོན་འགྲོ་ཅིག་ད་རྩ་ཤེ་ཊིཀ་ཆེན་འགྲོ་བྱས་པ་ཡིན་ན་འདུག་གསུང་གི་ཡོད་ར། ཨ་ནི་བདེན་མེད་མཐའ་གཅིག་ཏུ་མ་རྟོགས་པ་ར། ཨ་ནི་གཅིག་ལྷག་མ་ལུས་ཏེ་ཞུགས་པ་ཞིག་ཆགས་ཀྱི་རེད། འདུག་ཅིག་གསུང་གི་ཡོད་ར། ད་ཡིན་ན་ཡང་ད་ལྟ་འདུག་ཅིག་གསུང་སྟངས་ཤིག་ཉམས་མྱོང་ཅན་གྱི་རྣལ་འབྱོར་གྱི་སྤྱན་ལ་དགོངས་པ་གཅིག་ཏུ་བབས་ཟེར་གསུང་ཡ་ཞིག་དང་། བྱས་ཙང་རྐྱང་ཕྱག་གི་ཕལ་ཆེར་ལྟ་བའི་མགུར་མ་ཡིན་ན་ཅིག་རེད། ཨ་ནི་དེ་བཞིན་དུ་འཇུ་མི་ཕམ་གྱིས་གསུངས་གནང་བ་རེད། བྱས་ཙང་དགེ་ལྡན་པའི་ལྟ་བ་མེད་དགག་ཏུ་བརྗོད་ཀྱི་རེད། ཨ་ནི་གཞན་སྟོང་རྣམ་བཅད་གཞན་སྟོང་འདོད་ཀྱི་རེད། ཡིན་ན་ཡང་ཉམས་མྱོང་ཅན་གྱི་རྣལ་འབྱོར་པ་གཅིག་གིས་དཔྱད་པ་ཡིན་ན་དགོངས་པ་གཅིག་ཏུ་བབས་ཀྱི་རེད་ཟེར་གསུངས་འོང་དུས་སྐབས་སུ། ད་དེ་འདྲའི་ཉམས་མྱོང་ཅན་གྱི་རྣལ་འབྱོར་པ་གིས་དཔྱད་པ་ཡིན་ན་དེ་འདྲའི་དགོངས་པ་གཅིག་ཏུ་བབས་ཀྱི་ཡོད་ན་དམིགས་བསལ་གྱི་རྩལ་དུ་བཏོན་ནས་མེད་དགག་ཏུ་སྒྲུབ་དགོས་ཡ་གི་རྒྱུ་མཚན་མི་སྲིད་མི་འདུག་ཨ། དེ་ག་འདྲ་ཡིན་ན། ད་ད་ལྟ་གུ་རུ་རྒྱལ་མཚན་བཟང་པོ་གིས་སྟོང་ཉིད་མ་ཡིན་དགག་ཞེས་པའི་དྲང་པོ་ཡ་བཤད་ན་ཁོང་གིས་གསུང་གི་ཚིག་གི་བློ་ཡ་སྐྱེ་བྱུང་མ་སོང་། ཉི་མ་ང་ཚོ་འདི་ཆོས་འབྱུང་ལྟ་དུས་ཨན་ཇེ་རིན་པོ་ཆེ་གིས་ག་ས་གུ་རུ་རྒྱལ་མཚན་བཟང་པོ་གིས་སྟོང་ཉིད་མ་ཡིན་དགག་རེད་གསུངས་དུས་ཨན་ཇེ་རིན་པོ་ཆེ་གིས་དེ་སོ་ན་ན་དེ་འདྲའི་གི་ཅིག་ལོ་རྒྱུས་ནང་དེ་འདྲ་ཞིག་འདུག་དེ་མ་གཏོགས་ངས་དམིགས་བསལ་གྱི་བསམ་སྟངས་ལ་བྱས་ཨ་ནི་ད་ལྟ་སེར་སྨད་མཁན་ཡེ་ཤེས་དབང་ཕྱུག་དེ་བཀྲ་ཤིས་ནང་ལོགས་ལ། ད་ལྟ་ནི་གུ་རུ་རྒྱལ་མཚན་བཟང་པོ་འདི་ཚོ་གིས་སྟོང་ཉིད་མ་ཡིན་དགག་བྱེད་སྟངས་དེ་ད་ལྟ་ང་ཚོ་སྟོང་ཉིད་ཀྱི་ལྟ་བ་དཔྱད་པ་ཐོག་མར་རྫོགས་འོང་དུས་སྟོང་པ་དང་རྟེན་འབྱུང་གཉིས་གཅིག་མཐུན་གཅིག་གྲོགས་སུ་འགྲོ་དགོས་རེད་ཟེར་ཡ་དེ་ད་ང་ཚོ་ལམ་སྲོལ་ནང་གསུངས་ཡོད་ར། ནམ་ཞིག་རེག་བྱ་མེད་པར་ཅིག་ཅར་དུ་ངེས་ཤེས་ཡིན་གྱི་དུས་ན་ཀུན་གྱི་དེ་ཚེ་ལྟ་བའི་དཔྱད་པ་འགྲོ་ཟེར་དེ་སྣང་བའི་སྣང་བ་རྟེན་འབྲེལ་བསླུ་བ་མེད་པར་སྟོང་པ་ཁས་ལེན་འགྲོ་བའི་གོ་བ་ཡིན། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་དང་པོ་ཐུགས་རེ་དགོངས་པ་རྟོགས་པ། ནམ་ཞིག་རེག་བྱ་མེད་པར་ཅིག་ཅར་དུ་ངེས་ཤེས་ཡིན་གྱི་དུས་ན་ཀུན་གྱི་འདིའི་ཁུངས་ལ་དྲངས་ནས་སྟོང་ཉིད་ཀྱི་ལྟ་བ་དེ་དཔྱད་པ་དེ་རྫོགས་འོང་དུས་ཙམ་པ་ལ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་དགོས་རེད་ཟེར་ན་གསུང་གི་ཡོད་ལ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་འོང་དུས་སྟོང་པ་དང་མཉམ་དུ་རྟེན་འབྱུང་གི་བློ་ཡང་ཤར་ཡོང་དགོས་རེད། འདིའི་ཆ་ནས་ཨ་ནི་སྟོང་ཉིད་དེ་ཨ་ནི་མ་ཡིན་དགག་ཡིན་ས་རེད་ཟེར་ན་ནི་ངས་གུ་རུ་རྒྱལ་མཚན་བཟང་པོ་གི་ཁོ་གཞུང་ནང་ལོགས་ཀྱི་བྱས་མ་སོང་དེ་ནང་གི་ང་རང་བསམ་བློ་བཏང་སྟངས་འདྲ་བོ་ཞིག་ཡོད་ར། ད་དེ་འདྲའི་འདྲ་བོ་ཞིག་བཏང་ཡོད་ར། གཉིས་པ་དེ་ལ་ང་ཚོ་ག་རེ་གསུངས་ཟེར་བ་ལ། སྟོང་ཉིད་དེ་ང་ཚོ་ད་ལྟ་དེ་ཆོས་བརྒྱུད་པ་གཞན་པ་དེ་ཚོ་གིས་སྟོང་ཉིད་མ་ཡིན་དགག་བྱེད་མཁན་དེ་རེད་འདུག་བ། དེ་ངས་དེ་ནང་ཁ་ཤས་བཀོད་བཞག་ཡོད་ར། ཡིན་ན་དེ་ཁོ་ཚོ་ཁོ་རང་ཚོ་གི་གཞུང་ནང་ནས་དྲངས་བཞག་ཡོད། མཁས་པ་ཞིག་གིས་མཛད་བཞག་ཡོད། དེ་ནང་ནས་དྲངས་བཞག་ཡོད་མ་གཏོགས་ངས་དམིགས་བསལ་གྱིས་དེ་ཡང་ཞུ་ཞུ་ཡི་རྩད་གཅོད་གནང་ཡ་གལ་མེད་པ། ད་ཡིན་ན་ཡང་སྟོང་ཉིད་མེད་དགག་དང་མ་ཡིན་དགག་བཞག་དང་མི་བཞག་ཟེར་ཡ་ཡོད་རེད་བ། དེ་མཁན་རིན་པོ་ཆེ་གིས་ནང་ལྟ་གི་ཡོད་ལུགས་ཀྱི་དྲངས་བཞག་ཡོད། ག་རེ་གསུངས་དུས་སློབ་ལམ་གྱི་གནས་སྐབས་སུ་སྟོང་པ་ཉིད་རྟོགས་པའི་གི་བློ་དེ་ཡང་ནས་ཡང་དུ་གོམས་པའི་གི་སྟོབས་ཀྱིས་མཉམ་གཞག་གི་ངོ་བོ་ལ་འཕོ་འོང་དུས་སྟོང་གསུམ་གྱི་སྣང་བ་དེ་མ་གཏོགས་དེ་ལས་ཀྱི་གཞན་པའི་ཆོས་གང་ཞིག་ཁོ་སྣང་བ་ལ་སྐྱེ་གཏན་གྱི་འདུག་ད་འདི་ག་རེ་ཟེར་ན་སྟོང་ཉིད་ཨ་ནི་མེད་དགག་ཡིན་པའི་གི་ནི་སྒྲུབ་བྱེད་མཐར་ཐུག་གི་འདི་རེད་ཟེར་ནས་འོ་འདི་ཞུ། ད་འདི་ག་རེ་ཟེར་ན་ད་ལྟ་རིན་པོ་ཆེ་གསུང་སྟངས་འདི། མཁས་དབང་ད་ལྟ་ང་ཚོ་ཆོས་བརྒྱུད་པ་གཞན་དག་དེ་ཚོ་ཆ་ཚང་གི་ཁ་ཆེ་ཆོས་མེད་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་གཞན་སྟོང་དེ་ད་གཅིག་ཏུ་བབས་ངེས་མ་རེད། ད་ལྟ་ང་ཚོ་བཀའ་བརྒྱུད་པ་དང་བདེན་རྫུན་གྱི་ཁ་ཆེ་ཆོས་བདེན་རྫུན་གྱི་གཅིག་ལ་བབས་ཟེར་ཡ་ཡིན། ང་ཚོས་ག་རེ་ཟེར་ན་སྟོང་ཉིད་རྟོགས་འོང་དུས་དགག་བྱ་བཀག་ཟིན་ནས་སྟོང་གསུམ་གྱི་ངོ་བོ་ལ་གནས་པ་དེ་ཆ་ཚང་གཅིག་པ་ཡིན་ས། ང་རང་ཚོ་གཅིག་པ་ཡིན་ན་ཡང་། ཁོ་ག་རེ་ཟེར་ན་སྟོང་ཉིད་ཀྱི་བདེན་པར་གྲུབ་མ་གྲུབ་ཅེས་ག་རེ་ཟེར་བུམ་པ་བདེན་པར་གྲུབ་མ་གྲུབ་ཅེས་བྱས་ནས་ཁོ་རང་གཅིག་ལ་བུམ་པ་བདེན་གྲུབ་མ་རྙེད་འོང་དུས་གཅིག་གང་ཅི་མེད་སྣང་སྣང་ག་རེ་ཟེར་འོང་དུས་སྟོང་གསུམ་སྒང་ལ་གནས་དེ་ཡོད་ཤེས་པ། དེ་འདྲའི་གི་ཡུལ་ཅན་གྱི་བློ་ཡི་ངོས་ནས་ཨ་ནི་ཁོ་སྟོང་གསུམ་ལ་གནས་པ་དེ་གཅིག་པ་ཡིན་ས་རེད་དྲན། ད་ཡིན་ན་ཡང་སྟོང་ཉིད་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་དམ་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་ན་རིགས་པའི་དཔྱོད་ཚུལ་དུ་སྒྲུབ་དགོས་འདུག་འདིའི་ཆ་ནས་སྟོང་ཉིད་བདེན་པར་གྲུབ་པ་རེད་ཟེར་ཡ། ཁ་ཤས་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་ན་བདེན་པར་གྲུབ་པ་རེད། སྟོང་ཉིད་བདེན་པར་གྲུབ་པ་མ་ཡིན་ན་སྟོང་ཉིད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་མ་རེད། དེ་མ་ཡིན་ན་སྟོང་ཉིད་ཁོ་རང་ཡོད་མ་རེད་ཟེར་ཡ་གི་བཞེད་ཚུལ་ཡོང་གི་འདུག་མ་གཏོགས་དོན་དག་བབས་ས་དེ། ཁོ་སྟོང་གསུམ་སྒང་ལ་ཅིག་བབས་ཀྱི་མེད་འགྲོ་བ་སོང་ཙང་ད་དེ་ཧ་ཅང་གི་ལྟ་བ་དང་འདྲ་བོ་འདྲ་བོ་ཞིག་རེད། ཡིན་ན་དེ་ཞུ་དགོས་པ་ཞིག་ར། ལགས་སོ། ཨ་ནི་དྲི་བ། ཁྱོད་རང་གིས་འདི་གསུངས་དང་། ཨ་ནི་དེ་གྲོས་ཚོགས་16་བཞི་གི་སྐོར་ལ་གསུངས་ནས་ད་ག་ལེ་ཅི་མིན་དེ་ག་གསུངས། རྩ་ཤེ་གི་རང་འགྲེལ་མ་ཡིན་ཞེས་པ་ད་འགྲེལ་པ་ཅིག་གི་འབྲུ་རིགས་གཉིས་ གཉིས་རེད་གསུངས་འདུག་ར། དེ་གི་ནང་ལོགས་ལ་གཙོ་བོ་བཞི་བརྒྱ་པའི་གི་ལུང་གཅིག་དྲངས་བཞག་ཟེར་བོད་རིགས་གཅིག་གིས། གཉིས་པ་དེ་ག་ཟེར་ན་སངས་རྒྱས་བསྐྱངས་དང་ཨ་ནི་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ལ་སོགས་པའི་གསུང་ནང་ལོགས་ལ་ད་དེ་ཀླུ་སྒྲུབ་ཀྱི་གསུང་ཡིན་པ་གསུང་མི་འདུག་ཟེར་ནས་ད་རྒྱུ་མཚན་རྡོག་རྡོག་གཉིས་དེ་རེད་དོ། ད་དེ་འདྲ་ཡིན་པ་ཡིན་ན་རྡོག་རྡོག་གི་ག་རེ་ཡིན་ཟེར་ན། ཨ་ནི། ག་ལས་འཇིགས་མེད་ཀྱི་ནང་ལ་ག་ལས་འཇིགས་མེད་ཀྱི་ནང་ལོགས་ལ་ད། དེ་ཁོ་ཀླུ་སྒྲུབ་གསུང་ཡིན་པ་གསལ་པོ་ཆགས་ཀྱི་མེད། ཡིན་ན་ཡང་ད་ལྟ་ང་ཚོ་རྒྱལ་དབང་དགེ་འདུན་ཆོས་འཕེལ་གྱི་སི་ཏུ་རྣམ་འབྱེད་གྲགས་པའི་དྲིས་ལན་གྱི་ནང་ལོགས་ལ། ཨ་ནི་ག་ལས་འཇིགས་མེད་དང་ག་ལས་འཇིགས་མེད་ཀྱི་ལེའུ་ཐ་མ་བཞི་པོ་དེ་དང་ཨ་ནི་བུདྡྷ་པཱ་ཎི་ཏ་གི་ག་ས་ལེའུ་ཐ་མ་བཞི་པོ་དེ་ཚིག་རིས་ཙམ་མ་གཏོགས་ནུས་པ་ཆེ་ཆུང་སྐྱེ་མི་འདུག་གཅིག་པ་ཆགས་རེད་འདུག་གསུངས་འདུག་ད་ག་ནང་བཞིན་རྣམ་འབྱེད་ག་ས་རྣམ་འབྱེད་གསལ་ཐང་མ་གི་ནང་ལོགས་ལ་ཨ་ནི་ག་ལས་འཇིགས་མེད་ཀྱི་ཚིག་ག་རང་བུདྡྷ་པཱ་ཎི་ཏ་གི་ལེའུ་ཐ་མ་བཞི་ཀ་ནང་འདུག་ཅེས་གསུངས་འདུག་དེ་འདྲ་ཡིན་ཙང་ད་མདོར་བསྡུས་ན། ག་ཟེར་བ་རེད། ད་ལྟ་དེ་བུདྡྷ་པཱ་ཎི་ཏ་གི་ནང་ལོགས་ལ་ག་ལས་འཇིགས་མེད་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་ད་ག་རང་ཡོད་རེད་ཡོད་མ་རེད་ཟེར་བ། ད་ག་རང་ཡོད་ན་ཨ་ནི་རྗེ་རིན་པོ་ཆེ་གིས་ལྷག་མ་གི་གསུང་དེ་ཚོ་ནང་ལོགས་ལ་མི་འདུག་ཟེར་ནས་གསུང་ཡ་རྗེ་རིན་པོ་ཆེ་གིས་མཇལ་ཡོད་མ་རེད། ཡང་མིན་ན་དེ་ཁོ་རང་གིས་ ཡག་པོ་ཞིག་གསུངས། ད་ལྟ་ར་ཐ་མ། ད་ལྟ་རྣམ་འབྱེད་གསལ་ཐང་མ་དང་ད་ལྟ་དེ་སི་ཏུ་རྣམ་འབྱེད་གྲགས་པའི་དྲིས་ལན་གྱི་ནང་ལོགས་ལ། ད་ལྟ་ག་ལས་འཇིགས་མེད་ཀྱི་རང་བཞིན་ཐ་མ་བཞི་པོ་དེ་དང་བུདྡྷ་པཱ་ཎི་ཏ་གི་རང་བཞིན་ཐ་མ་བཞི་ཞིག་ཡོད་ར། ཐ་མ་བཞི་ལ་གཅིག་པ་གཅིག་རྐྱང་རེད་ཟེར། ད་རྡོག་རྡོག་བྱས་ན། ག་ལས་འཇིགས་མེད་བུདྡྷ་པཱ་ཎི་ཏ་གི་ལེའུ་ཐ་མ་བཞི་པོ་དེ་ག་རང་ག་ལས་འཇིགས་མེད་ནས་ཚིག་བཀོད་བཞག་ཡོད་མ་གཏོགས་ཚིག་རིས་ཙམ་མ་གཏོགས་དོན་སླ་པོ་ཟེར་གྱི་མི་འདུག་ཅེས་གསུངས་པ། བྱས་ཙང་ད་དེ་དོན་སླ་པོ་མེད་པ་དེ་འདྲ་རེད་པས། ཨ་ནི་ག་འདྲ་ཟེར་མེད་ན་ད་རྗེ་རིན་པོ་ཆེ་གིས་ད་མ་མཇལ་བ་ཆགས་རེད་པ། ད་དོན་མི་འདྲ་བ་དེ་འདྲ་ཡོད་སོང་ན་ད་རྒྱལ་བ་དགེ་འདུན་གྲུབ་པ་ལ་སོགས་པ་ག་ཟེར་ང་ཚོས་ མ་རེད། དེ་ལ་བོད་པ་ཞིག་ཡང་ག་ལས་འཇིགས་མེད་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་མཛད་པ་དེ་ག་འདྲ་ཞིག་ ཚིག་ད་ག་རང་འདུག་ཅེས་གསུངས་པ་ལ་རྣམ་འབྱེད་གསལ་ཐང་མ་གི་ནང་ལོགས་ལ་ག་ལས་འཇིགས་མེད་ཀྱི་ཚིག་ད་ག་རང་ཨ་ནི་བུདྡྷ་པཱ་ཎི་ཏ་གི་ལེའུ་ཐ་མ་ནང་འདུག་ཅེས་གསུངས་པ་རེད། བྱས་ཙང་ད་དེ་ཡོད་ཡོད་མ་རེད། དེ་ཡིན་ནོ་དེ་དགོངས་པ་ཡོད་ཁ་སོང་ཤེས་པ་རེད། དེ་གཅིག་བྱས། གཉིས་པ་དེ་ད་ལྟ་བཞི་བརྒྱ་པའི་གི་ལུང་དྲངས་བཞག་ཟེར་ནས་དེ་གསུངས་པ་དང་། ཁོ་བཞི་བརྒྱ་ད་ལྟ་སློབ་དཔོན་འཕགས་པ་ལྷ་དེ་སློབ་དཔོན་ བཞི་བརྒྱ་པ་ལུང་དྲངས་པ་བཙུན་པ་འཕགས་པ་ལྷས་དང་། བཙུན་པ་འཕགས་པ་ལྷས་ཀྱང་ཉན་པ་པོ་དང་མཉམ་གཞག་དང་ཚིག་དེ་གསུངས་བཞག་བྱས་ཙང་ཁོ་ལམ་འབྲས་རེད་མི་འདུག་ཅེས་གསུངས་པ་དང་། བྱས་ཙང་ཁོ་རྗེ་རིན་པོ་ཆེ་ལྷག་མ་བཞག་ཡོད་ལ། བྱས་ཙང་བླ་མ་གིས་རང་གི་རྣམ་སྨིན་གྱི་ལུང་ཤེས་བཞིན་དུ་དྲངས་པ་བྱས་ན་རྩ་བ་ཉིད་ནས་ཡོད་ཆོག་པ་རེད། རྩ་བ་ཉིད་ནས་ཡོད་མི་ཆོག་དེ་འདྲ་མ་རེད་དེ། ད་ལྟ་བཙུན་པ་ཟེར་ཡ་དེ་ང་ཚོ་ག་རེ་ཟེར། རྒན་ལ་བརྩེ་དང་ལྡན་པ་ཉེ་ཚིག་གཞན་ལ་ག་རེ་ཟེར། རྒན་ལ་བཙུན་པའི་ཉེ་ཚིག་གིས་གཞན་ལ་བརྩེ་དང་ལྡན་པ་ཉེ་ཚིག་བརྗོད་ཟེར་ནས་འདུལ་བའི་ནང་གསུང་སྟངས་ཡོད་རེད། སོ་སོ་ནས་ཀྱང་ནི་ཡ་རྒན་པ་དེ་ལ་བཙུན་པ་ཟེར་ནས་ཨ་ནི་ག་རེ་ཟེར། རྒན་ལ་བཙུན་པའི་ཉེ་ཚིག་གིས་གཞན་ལ་བརྩེ་དང་ལྡན་པའི་ཉེ་ཚིག་གཞོན་པ་ལ་བརྩེ་དང་ལྡན་པའི་ཉེ་ཚིག་བརྗོད་དགོས་རེད་གསུངས་ལ། རེད་བ། འདི་མེད་པ་སོང་། ད་འདི་ཡག་པོ་ཞིག་གོ་མ་སོང་། འདི་དྲི་བ་ད་ཡག་པོ་ཞིག་གོ་མ་སོང་། ཁྱོད་ཅག་ཚོ་མ་རེད་ཟེར་བཤད་ཀྱི་མ་རེད། ད་ཏན་ཏན་ལ་དགའ་སོ་རྗེ་རང་བཞིན་གྱི་ཡག་པ་ནི་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཡག་པ་འཛིན་པ་དེ་ཀ་དག་གི་འཛིན་ས་མ་གཏོགས་དེ་ལ་ལྷན་སྐྱེས་ཀྱི་འཛིན་ས་སླེབས་ཀྱི་རེད་མ་རེད། གལ་ཏེ་ལྷན་སྐྱེས་ཀྱི་འཛིན་ས་སླེབས་ཀྱི་མེད་ན་དེའི་ཞེན་བཀག་པ་དེ་ལྷན་སྐྱེས་ཞེན་བཀག་པ་འགྲོ་གི་མི་འདུག་བ། ལྷན་སྐྱེས་ཞེན་བཀག་པ་མ་འགྲོ་ན་ཨ་ནི་སྟོང་པ་ཉིད་རྟོགས་པ་ལ་ལྷན་སྐྱེས་ཞེན་བཀག་གི་མ་རེད། སྟོང་ཉིད་རྟོགས་དགོས་མ་རེད་ཟེར་དེ་དང་། ཨ་ནི་ཡང་ད་གིན་མཐའ་བཞི་ཞི་བ་བཀག་པ་དེ་འདུ་ཤེས་རེད། ཨ་ནི་ཡིན་ཙང་དེ་མཐའ་བཞི་ཞི་བ་མེད་པ་རྟོགས་པ་ཚོ་གཅིག་སྟོང་ཉིད་རྟོགས་དགོས་ཀྱི་མ་རེད། སྟོང་ཉིད་རྟོགས་པ་དང་བདེན་མེད་རྟོགས་པ་ལ་སོགས་པ་གཅིག་པ་རེད་ཟེར་ཡོང་དུས་སྐབས་ལ། ཨ་ནི་བདེན་པ་མེད་དེ་བདེན་པ་ཚད་མས་མ་དམིགས་པའི་ཕྱིར་ཟེར་བའི་རྟགས་བཀོད་པ་ཡིན་ན། དེ་འདྲའི་བདེན་པ་ཚད་མས་མ་དམིགས་པ་རྟོགས་ཡོང་དུས་སྐབས་ལ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་པས། དེ་འདུ་ཤེས་རེད་བ། ད་ལྟ་དེ་ཡིན་འདུག་ད་གིན་ར། རྟེན་འབྲེལ་དགག་སོགས་བརྒྱད་ཀྱི་མེད་ཟེར་དེ་སྟོང་ཉིད་ཡིན་སྟངས་དེ་ངས་ད་ཅིག་ཞུས་ཡོད་པ། ཁོ་མྱུ་གུ་སྐྱེ་བ་མྱུ་གུའི་གཤིས་ལུགས་གསུངས་པ། ཟག་མེད་ཡེ་ཤེས་ཟག་པ་མེད་པའི་ཡུལ་གྱི་རང་བཞིན་གསུངས་པ། ཡུལ་གྱི་རང་བཞིན་གསུངས་ཡུལ་གྱི་གཤིས་ལུགས། མྱུ་གུ་སྐྱེ་བ་མྱུ་གུའི་གཤིས་ལུགས་སུ་མ་གྲུབ་པ། དེ་ང་ཚོ་དྲི་བ་འདི་ད་རང་རོགས་དེ་ལ་སྟོང་ཉིད་ཡིན་སྟངས་དེ་ག་རེ་ཟེར་དེ་ར་རེད། དེ་ཀ་དག་གཞན་ཚིག་མ་གཏོགས་དེ་ལ་ལྷན་སྐྱེས་གཞན་ཚིག་སླེབས་ཀྱི་མ་རེད་བ། ཨ་ལས་ལགས་སོ་ལགས་སོ་ལགས་སོ། ལྷན་སྐྱེས་གཞན་ཚིག་སླེབས་ཀྱི་མ་རེད། ལགས་སོ་ལགས་སོ། ད་མྱུ་གུ་འདི་ལ་རེད། མྱུ་གུ་སྐྱེ་བ་དེ་མྱུ་གུའི་གཤིས་ལུགས་སུ་གྲུབ་པ་ཟེར་བའི་འཛིན་པ་འདིའི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད། བདེན་པར་གྲུབ་པའི་འཛིན་ཚུལ་གྱི་ཚང་མ་འདིའི་ནང་ལོགས། ལྷན་སྐྱེས་མེད་ན་ཡང་། མྱུ་གུ་སྐྱེ་བ་མྱུ་གུའི་གཤིས་ལུགས་སུ་གྲུབ་པ་ཟེར་བའི་འཛིན་ཚུལ་འདིའི་ནང་ལོགས་ལ་བདེན་པར་གྲུབ་པའི་འཛིན་ཚུལ་གྱི་ཚང་གི་ཡོད་པ་ཡིན་ཙང་། ཨ་ནི་ཁོ་བདེན་འཛིན་ལ་བཞག་ཆོག་གི་རེད་ཟེར། ཁོ་བདེན་པ་མྱུ་གུ་ག་རེ་ཟེར་ན་བདེན་འཛིན་ཡིན་པ་ཡིན་ན། ཁོ་ཨ་ནི་ག་རེ་ཟེར་ན་གྲུབ་མཐའ་བློ་མ་འགྱུར་བ་དེ་འདྲའི་ཚུལ་ཡོད་དགོས་ཡ་ཡོད་མ་རེད། ཁོ་རང་གི་འཛིན་སྟངས་ཀྱི་ནང་ལོགས་ལ་བདེན་པར་གྲུབ་པའི་འཛིན་ཚུལ་གྱི་བློ་དེ་འཛིན་སྟངས་ཀྱི་ཚང་གི་ཡོད་ན་ཁོ་བདེན་འཛིན་བཞག་ཆོག་གི་རེད། འདི་གཅིག་ར། དྲི་བ་གཉིས་པ་དེ། བདེན་པ་ཚད་མས་མ་དམིགས་པའི་རྟགས་ཀྱིས་བདེན་མེད་རྟོགས་པ་དེ། ད་འདི་ད་ཐ་སྙད་འདྲ་བོ་ཞིག་ཡིན་གྱི་རེད། དེ་ད་ངས་ག་གི་དེ་བྱས་པ་ཡོད་མ་རེད། སྟོང་པ་ཉིད་རྟོགས་པ་ཡིན་ན་འདྲ། བདེན་མེད་རྟོགས་པ་ཡིན་ན་འདྲ། དགག་བྱ་ཁེགས་དགོས་རེད་བ་ཟེར། བདེན་པར་ཚད་མས་མ་དམིགས་པ་དེ་བློ་ཡུལ་ལ་འཆར་ཚུལ་དང་བདེན་པར་མེད་པ་དེ་བློ་ཡུལ་ལ་འཆར་ཚུལ་ཁྱད་པར་དེ་ཡོད་མ་རེད་རོ། ད་དེ་ཚོ་ཐ་སྙད་ཙམ་རེད་དེ། དེ་བཞིན་འགྲོ་གི་འདུག་བ། ཨོ་ལགས་སོ། ད་དྲི་བ་ཁ་ཤས་ཤིག་ཁ་ཁ་ཞིག་ཡོད་ཤག་ཟེར་ཟེར་བ་དགོངས་དག་ད་ལྟ་དེ་ཁྱེད་རང་གི་རྩོམ་ཤོག་དེ་ག་རེ་ལབ་ཤག་ཟེར་ན། མགོན་པོ་ཀླུ་སྒྲུབ་ལུང་དེ་ཡ་དེ་ནང་ལ་ཨ་ནི་ལོ་80་པ་ཟེར་ཡ་དེ་འགལ་བ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཚེ་ལོ་80་པ་ལ་བཞག་དགོས་རེད་ཟེར་ལབ་འདུག་ད་དེ་ནི་བཞག་ཡ་དེ་གང་ལ་ལོ་གྲངས་དེ་ཚོ་ལྷོད་མ་ཐུབ་ནས་ཨ་ནི་ག་རེ་རེད་ཟེར་ན། ལོ་80་དེ་ཚེ་ལོ་80་པ་བཟོས་བཞག་རེད་དང་། ཡང་ན་ཀྱི་ཨ་ནི་རྒྱ་གཞུང་དེ་ནི་ཁུངས་ཡོད་ཟེར་བ། ད་ལྟ་རྨ་བོ་ཆེ་གི་ཨ་ནི་མདོ་སྐོར་ལུང་བསྟན་པའི་ལོ་མ་བལྟ་བའི་ཙམ་པ་ནི། ད་ལྟ་ཨ་ནི་ལི་ཙ་བྱི་གཞོན་ནུ་ལུང་མ་བསྟན་པའི་གོང་དུ་བ་ལ་ག་རེ་འདུག་ཟེར་ན། འོད་སྲུང་ཆེན་པོ་ལ་ཨ་ནི་ལོ་40་བར་དུ་བསྟན་པ་གནས་ནས། དེ་ནས་བདུད་སྡིག་ཅན་གྱི་ཨ་ནི་གནོད་པ་དེ་དེ་འདྲ་ཡོང་གི་རེད། དེའི་ཚེ་ཨ་ནི་རྨ་བོ་ཆེ་གི་ཨ་ནི་ཆོས་སྒྲ་སྒྲོག་ནས་བྱེད་དགོས་རེད། ད་དེའི་འོག་ཏུ་རེད་ད། དེའི་འོག་ཏུ་ལོ་80་ན་ཟེར་ནས་ཨ་ནི་ག་རེ་ཟེར་ན་ལབ་དགོས་པ་ཟེར། དེ་འདྲ་ཡིན་དུས་ཙམ་པ་དེའི་གནས་སྐབས་སུ་ལོ་དེ་ཚེ་ལོ་80་བཞག་དགོས་ན། དེའི་གང་ལ་ཀ་40་དེ་ཡང་ཚེ་ལོ་40་དེ་ཆགས་དགོས་མ་རེད་པས། དེ་མ་ཡིན་ན་ཨ་ནི་ལོ་80་ཟེར་ཡ་དེ་ཨ་ནི་ཁུངས་ག་རེ་ལ་གཏུགས་ནས་ཨ་ནི་ཚེ་ལོ་80་ལབ་ཀྱི་ཡོད་ཟེར་ནས་དྲི་བ་གཅིག་བྱས་པ། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ཁྱོད་རང་ད་ལྟ་དེ་ཨ་ནི་རིགས་ཚོགས་དྲུག་གི་ཐ་སྙད་ཐོག་མར་མཛད་པ་པོ་ནི་ཀུན་མཁྱེན་བློ་གྲོས་འབྱུང་གནས་ཡིན་ལ་ཟེར་ལབ་པ། ད་ཡང་ཨ་ནི་བཀའ་ཁྲིད་གདམས་ངག་ནང་ལ་གསལ་པོ་འདི་ཙམ་པ་ནི་ཁྱོད་རང་གི་ཨ་ནི་མཛད་པ་དྲག་ཟེར་ད་ཐེ་ཚོམ་ཡོང་མདོག་མདོག་འདྲ་པོ་བྱས་ཤར་བ། ཡིན་ན་ཡང་ད་ལྟ་དེ་གསང་སྔགས་ཨ་ནི་ག་ལུང་གི་བང་མཛོད་ཟེར་ཡ་དེ་ནང་ལ་རིགས་ཚོགས་དྲུག་ཟེར་ནས་རེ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 ་ཆ་ཚང་བཞག་ཡོད་འདུག་བ། ད་དེ་ནང་ལ་སྣོན་པ་ག་རེ་ཟེར་ན་ག་ལེ་གྱི་ལེ་ཟེར་ཡ་སྣོན་འདུག་བ། དེ་ཡིན་དུས་གསང་སྔགས་ལུང་གི་བང་མཛོད་དུ་ཨ་ནི་སློབ་དཔོན་པད་མ་འབྱུང་གནས་དང་མཁས་པ་མུས་ཆེན་གྱི་རྩོམ་ཚོགས་ཡོད་དུས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་རེད། གྲོ་ལུང་པ་ཟེར་ཡ་དེ་བོད་སིལ་བུར་ཐོར་ཚར་བའི་རྗེས་སུ་རེད། དེ་གཉིས་བར་ལ་ལོ་ངོ་བོད་བརྒྱ་ཕྲག་མང་པོ་ཆོད་དེ་ཡོད་རེད། དེ་ཡིན་དུས་ཐོག་མ་ཨ་ནི་གྲོ་ལུང་པ་གིས་མཛད་པའི་གཏེར་སྟོན་ཆེན་མོ་ཞེས་ཡ་དེ་རེད་ཟེར་ཡ་དེ་ཨ་ནི་ཁུངས་ག་རེ་འདུག་ཤེས་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་དེ་ནས་ལོ་རྒྱུས་ཀྱི་ངོས་ནས་ཞེ་དྲག་ཞེ་དྲག་ཧ་གོ་གི་ད་དེ་ང་ད་ནི་དམིགས་བསལ་ཞིག་ལས་ཅི་ཐུབ་ཀྱི་འདུག་དེ་ལོ་རྒྱུས་སྐོར་ཞེ་དྲག་ཞེ་དྲག་ང་ཚེ་ལོ་ཉུང་ཡང་མི་མཐོང་ན་ཡིན་ཞིག་གོང་དུ་ཞུས། ད་དེ་ཚེ་ལོ་80་པ་ཟེར་ཞིག་གི་དྲི་བ་དང་པོ་དེ། ཚེ་ལོ་80་པ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་80་པ་ལ་བྱོན་ཟེར་ཡ་དེ། ཚེ་ལོ་80་པ་ལ་མ་བྱོན་ན་ངག་དབང་ཆོས་ཀྱི་མདོ་ཡི་ནང་ལ་སྟོན་པ་ག་ས། ད་ལྟ་མདོ་ཊཱིཀ་ཆེན་གྱི་ནང་ལ་མགོན་པོ་དེ་སངས་རྒྱས་མྱ་ངན་ལས་འདས་ནས་བཞུགས་ལོ་400་ལོན་པ་ལས་བྱུང་གསུངས་ར། དེ་ཡིན་ཁོ་ལོ་400་ལོན་ནས་བྱུང་ལོ་80་ལོན་པ་ལས་བྱུང་ཟེར་ཡ་དེ་ནང་འགལ་ཆགས་ཡོད་རེད། དེ་ཡིན་ཙང་ད་ལྟ་ལོ་80་པ་ཟེར་ཡ་དེ་ཚེ་ལོ་80་པ་ལ་བཞག་དགོས་པ་རེད། དྲི་བ་ཐ་མ་དེ་ལ། ད་ནི་དོན་དམ་པར་སྐྱེ་བ་མེད་པ་དང་དོན་དམ་པར་གཞན་སྐྱེ་མེད་པ་གཉིས་ལ་ནི་མི་འདྲ་བའི་ཁྱད་པར་བཤད་དུས། དོན་དམ་པར་གཞན་སྐྱེ་མེད་པ་སྟོང་ཉིད་མ་རེད། དོན་དམ་པར་སྐྱེ་བ་མེད་པ་སྟོང་ཉིད་རེད་ཟེར་བ། དོན་དམ་པར་སྐྱེ་བ་མེད་པ་སྟོང་ཉིད་ཡིན་པའི་རྒྱུ་མཚན་ལ་ག་རེ་ཟེར་རེད་ཟེར་དུས། དེའི་ལོག་ཕྱོགས་ཀྱི་འཛིན་པའི་འཛིན་པ་དེ་ལ་དོན་དམ་པར་སྐྱེ་བའི་གཞན་དོན་འཛིན་དུས། དེ་ཡིན་ཙང་དོན་དམ་པར་སྐྱེ་བ་མེད་པ་སྟོང་ཉིད་རེད་གསུངས་པ་རེད། ད་ཨ་ནི་མྱུ་གུ་ལྟ་བུའི་སྟེང་དུ་བདེན་གྲུབ་གཅིག་མེད་པ་དེ་ཡང་སྟོང་ཉིད་རེད་པས། ལོག་ཕྱོགས་འཛིན་པ་དེ་ཚོས་ཨ་ནི་བདེན་གྲུབ་དང་གཅིག་གི་གཞན་དོན་འཛིན་པ་རེད་བ། ཨ་ནི་དེའི་ཆོས་པོ་དེ་བདེན་གྲུབ་ཀྱི་གཅིག་མེད་པ་དེ་རྟོགས་ཀྱི་མ་རེད་པས། མེད་པ་ཟེར་ཞུ་རེད་བ། མཐའ་བརྒྱད་ཀྱི་ནང་ཚུད་དུ་གྱུར་པའི་བདེན་གྲུབ་གཅིག་མེད་པ་ཟེར་ཞུ་རེད་བ། དེ་སྟོང་ཉིད་རེད་ཟེར། དེས་ན་ད་ལྟ་ང་ཚོ་མྱུ་གུ་ཆོས་ཅན་བདེན་མེད་ཡིན་ཏེ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་མ་གྲུབ་པའི་ཕྱིར་ཟེར་བདེན་གྲུབ་གཅིག་ཟེར་ཞུ་རེད་བ། དེ་གཉིས་ཀྱི་ཁྱད་པར་ད་ཡིན་ན་གཙང་མ་ཤེས་ཡིན་པ་མིན་ལ། དེ་འདྲ་ཟེར་སོང་། འདི་གསང་སྔགས་ལུང་གི་བང་མཛོད་ཟེར་བ་དང་། ད་ནི་བཀའ་ཐང་དེ་ང་ཚོ་ཁུངས་སུ་དྲངས་དགོས། ད་རྒན་གྱི་ཐོག་ན་ནི་ཚོགས་ཁྲིད་ཐོག་ན་དེ་ད་ནི་ཆེན་པོ་རེད་གསུངས་རོགས་ར། རེད། ད་དེ་ཡིན་ཤེས་ར། དེ་ད་རྒན་གྱི་དེ་གི་འགྲིག་གི་འདུག་བསམ་གྱི་འདུག་ལ། ངས་དེ་ས་ཞིག་ཅིག་ཅིག་དགོས་ཟེར། ད་ག་རེ་ཟེར་ན་གསང་སྔགས་ལུང་གི་བང་མཛོད་དང་བཀའ་ཐང་དེ་ང་ཟེར་དེ་ང་ཚོ་ཐོག་ཁམས་རིན་པོ་ཆེ་གི་དངོས་སུ་མཛད་པའི་དེ་ཆགས་ཀྱི་ཡོད་མ་རེད་ཟེར་དགོས། ད་གཏེར་མ་ཆགས་འདུག་བ། གཏེར་མ་དེ་ཚོ་ག་རེ་ཁུངས་སུ་དྲངས་ཡོད་པ་རེད། གཏེར་མ་ག་དུས་བཏོན་པ་ཡིན་ན་ར། ག་དུས་གཏེར་ནས་འདི་བཏོན་པ་གི་ཁུངས་དེ་ག་རེ་ན་གཏེར་ནས་བརྩི་དགོས་རེད་མ་གཏོགས། ད་ལྟ་དངོས་སུ་སོང་ཟེར་དེ་ག་གི་ཁོ་ཆགས་ཀྱི་ཡོད་ཟེར། དཔེར་ན་བཀའ་ཐང་གཏེར་མ་ལྟ་བུ་ཡིན་ན་ཐོག་མར་བཀའ་མ་གི་མཛད་པ་རེད་ཟེར། ད་ལྟ་གཏེར་ནས་བཏོན་ཆོག་བ། གཏེར་ནས་བཏོན་པ་དེ་ལ་ཕྱིས་སུ་ཇོ་བོ་རྗེ་གི་བཀའ་བརྒྱུད། ད་དེ་གཏེར་ནས་བཏོན་མཁན་དེ་གི་ག་རེ་ཐོག་མར་བཀའ་མ་ཡིན་ཟེར། ལྷ་ཁང་གཏོར་བ་ཡིན་ལོ་བྱས་ནས་བརྩིས་ནས་ནས་ཁོ་རང་གི་ཅི་ནས་འཛིན་ཤེས་པ་རེད་ཟེར། དེ་ནས་དགག་པ་རྒྱག་གི་ཡོད་དོ། བྱས་ཙང་ཡོད་པ་ཡིན་ཙང་ད་དེ་ནས་ད་ལྟ་དེང་སང་གི་ལོ་རྒྱུས་མཁས་པ་ཚོས་ག་རེ་བཀའ་ཐང་གཏེར་མ་ལ་རྒྱལ་པོ་བཀའ་ཐང་ཟེར། བཙུན་མོ་བཀའ་ཐང་ཟེར། ཆོས་རྗེ་བཀའ་ཐང་ཟེར་ཡོད་ར། དེ་ཚོ་གཞུང་ལུགས་ཀྱི་ག་རེ་ཡིན་ན་ཡང་གང་ཟག་གཅིག་གི་དུས་གཅིག་ལ་འགྲོ་བ་མ་རེད་ཟེར་བ་དེ་འདྲའི་ཡོད་ཀྱི་གཞུང་ལུགས་ཀྱི་ནས། དེ་རྐྱེན་དེ་བཅོས་སྟངས་སོགས་དེ་ཕན་ཡོད་ཆེན་པོ་འདུག་ན་ཤ་ཏོག་ཏོག་རེད་ཟེར་གི། དེ་ལས་ནང་གི་ད་ཚོད་སོང་།